རེད། ད་ཐུན་མིན་ནང་གི་སྔོན་འགྲོ་ཞེས་པའི་སྐབས། ཐུན་མིན་ནང་གི་སྔོན་འགྲོ་དེ་ལ་སྐྱབས་འགྲོ། སེམས་བསྐྱེད། མཎྜལ། ཡིག་བརྒྱ། བླ་མའི་རྣལ་འབྱོར་བཞི་ཡོད་པའི་ནང་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་སྐྱབས་འགྲོ་ཞེས་པའི་སྐབས་ཡིན། སྐྱབས་འགྲོ་དེ་ལ་ཡང་ག་རེ་ཟེར་དགོས་རེད། སྐྱབས་འགྲོ་ཡང་དག་པ་ཡོང་བར་བྱེད་པ་ལ། དད་པ་བརྟན་པོ་ཅིག་སྐྱེ་དགོས་ཀྱི་རེད་གསུངས་པ་རེད་ད། དད་པ་མེད་ན། སྐྱབས་སུ་སོང་བ་ཡིན་ན་ཡང་། དེ་ཙམ་གྱིས་ཡང་ཕན་པ་མེད་མཁན་བཟོ་འདྲ་ཅིག་ཡོང་གི་ཡོད་ས་རེད། དེ་ཙང་དད་པ་བརྟན་པོ་ཅིག་དགོས་ཀྱི་རེད། དད་པ་བརྟན་པོ་ཡིན་ན་ཡིད་ཁྱེད་ཤེས་ཀྱི་དད་པ་ཐུན་མོང་མ་ཡིན་པ་ཅིག་སྐྱེས། དེ་ནས་དེའི་རྗེས་ལ་སྐྱབས་སུ་འགྲོ་བ་ཡིན་ན། དེ་ནི་རླབས་ཆེན་པོ། ཕན་ཐོགས་ཆེན་པོ། ནུས་པ་ཆེན་པོ། འོ་དེ་འདྲ་ཡོང་གི་ཡོད་ས་རེད། འདི་ཡིན་དུས་ཁ་སང་ང་ཚོ་ག་རེ་བཤད་པ་རེད། དད་པ་ཡོད་ན་ཁྱི་སོ་ལ་ཡང་རིང་བསྲེལ་འཁྲུངས་ཀྱི་རེད། དད་པ་ཡོད་མཁན་རྨོ་རྒན་མོ་གཅིག་གིས། ཨ་མ་རྒན་མོ་རྨོ་རྒན་མོ་གཅིག་གིས། ཁྱིའི་སོ་ལྟ་བུ་གཅིག་ལ་ཡང་ཕྱག་མཆོད་འབུལ་བྱས། དད་པ་དཔག་ཏུ་མེད་པ་སྐྱེ་ཡོང་བའི་རྒྱུ་མཚན་དེ་ལ་ལྟོས་ནས་ཨ་མ་རྒན་པོ་ནི་སངས་རྒྱས་པ་རེད་ཟེར་འདུག་འོ་དེ་འདྲའི་སངས་རྒྱས་དེ་ལ། ཁྱིའི་སོ་ལ་ནུས་པ་ཇི་ལྟར་གལ་ཡོད་མ་རེད་བ། མེད་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱིན་གྱིས་བརླབ་རྒྱུ་ཡོད་རེད། གང་ཡིན་ཟེར་ན། གང་ཟག་དང་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་དད་པ་བརྟན་པོ་ཞིག་ཡོད་ན་ཁྱི་སོ་ལ་ཡང་རིང་བསྲེལ་འཁྲུངས་ནས་དེའི་རྐྱེན་བྱས་ནས་མངོན་པར་རྫོགས་པ་སངས་རྒྱས་གོ་འཕང་ཐོབ་ཡས་ཡོད་ཟེར། དེ་ཡིན་ཙང་སངས་རྒྱས་ཀྱི་མཐུ་དང་ནུས་པ་གཅིག་པོ་ལ་རག་ལས་ཀྱི་མི་འདུག་ག་སོ་སོའི་གི་ངོས་ནས་དད་པ་མོས་གུས་བརྟན་པོ་ཞིག་དགོས་ཀྱི་རེད་དེ། འདི་མེད་ན་ཡོང་ངེས་ཡོད་མ་རེད། ག་རེ་ཡིན་ནའི། དད་གུས་བརྟན་པོ་ཅིག་ཡོད་ན་དེ་ཙམ་གྱིས་དེ་ཕན་ཡོན་ཆེན་པོ་ཡོང་གི་ཡོད་ས་རེད། འོ་འདིའི་ལོ་རྒྱུས་འདི་ཁྱི་སོ་ལ་བརྟེན་ནས་ཨ་མ་རྒན་མོ་གཅིག་མངོན་པར་རྫོགས་པ་སངས་རྒྱས་ཟེར་དུས་དད་པ་དཔག་ཏུ་མེད་པའི་རྒྱུ་མཚན་ལ་ལྟོས་ནས། ད་འདིའི་རྗེས་དེ་ནས་ཁ་སང་འདིའི་མཚམས་དེ་ན་གཞན་ཡང་། གཞན་ཡང་ཀོང་པོ་བན་བྱ་བའི་གླེན་པ་ཞིག་ཡོད་པ་དབུས་སུ་ཇོ་བོ་རིན་པོ་ཆེ་མཇལ་དུ་ཕྱིན། ད་ཀོང་པོ་བན་གྱི་ལོ་རྒྱུས་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ཐེངས་མང་པོ་གོ་ཚར་རེད། ད་སོ་སོའི་གི་ཁ་ལ་ཡིན་གཅིག་མིན་གཅིག་འཇགས་དགོས་རེད། སེམས་ལ་བཞག་དགོས་རེད། སེམས་ལ་བཞག་ཡོང་དུས་གང་ལ། དཔེར་ན་སོ་སོ་སྐབས་སྐབས་ལ་དེ་ནི་ཕ་མ་སྤུན་དེ་འདྲ་ཡོང་དུས་གང་ལ་ཨ་ཕ་ཨ་མ་དེ་འདྲ་ཆོས་ཞེ་དྲག་མ་ཤེས་མཁན་དེ་འདྲ་ཡིན་ན། དེ་ཚོ་ལ་ཡང་དད་པ་བརྟན་པོ་བྱེད་དགོས་རེད་ཟེར་དུས་ཀོང་པོ་བན་གྱི་ལོ་རྒྱུས་དེ་འདྲ་བཤད་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ཕ་མ་ཚོ་ཆོས་ལ་བཀུག་ཐུབ་སོང་ན་ཕ་མའི་དྲིན་ལན་འཇལ་ཡས་དེ་འོ་དེ་དུས་འཇལ་འགྲོ་གི་རེད། ཕ་མ་ཆོས་ལ་བཀུག་ཐུབ་པ་དགོས་རེད། དྲིན་ལན་འཇལ་ན་དེ་ལས་ལྷག་པ་ཅིག་ད་དྲིན་ལན་འཇལ་རྒྱུ་ཡོད་མ་རེད་ཕ་མ་ལ། འོ་རྒྱུ་མཚན་དེ་ཡི་ཕྱིར་དད་པ་བརྟན་པོ་ཞིག་དགོས་ཀྱི་རེད་ཟེར་ཡས་དེ་ཀོང་པོ་ན་ཇོ་བོ་བན་བྱ་བའི་གླེན་པ་ཞིག་ཡོད་པ། དབུས་སུ་ཇོ་བོ་རིན་པོ་ཆེ་མཇལ་དུ་ཕྱིན། དབུས་སུ་ནི་ལྷ་ས་ངོས་ལ་ཡོད། དབུས་གཙང་ངོས་ལ། ཀོང་པོ་དེ་མ་གི་ད་ཕལ་ཆེར་དབུས་གཙང་དང་མདོ་སྟོད། མདོ་སྨད་ཟེར་བོད་ཆོལ་ཁ་གསུམ་ཡོད་པའི་ནང་ནས་མདོ་སྟོད་མདོ་སྨད་དེ་ནི་ག་ཚོད་དབུས་གཙང་གསུམ་ཡོད་པའི་ནང་ནས་མདོ་སྟོད་དང་དབུས་གཙང་གཉིས་ཀྱི་བར་དེ་ན་ཡོད་རེད་ཀོང་པོ། ཀོང་པོ་ཟེར་རེད། སྐབས་སྐབས་ལ་མདོ་སྟོད་ཀྱི་ནང་ལ་ཕར་ཚུད་འགྲོ་མཁན་བཟོ་འདྲ་ཅིག་སྐབས་སྐབས་ལ་དབུས་གཙང་ནང་ལ་ཚུད་བསྡད་མཁན་བཟོ་འདྲ་ཅིག་ཡོད་རེད་ཀོང་པོ་དེ། འོ་དེ་ཡིན་དུས་གང་ལ་ཀོང་པོ་ནས་དེ་ནི་དབུས་ལྷ་ས་ངོས་ལ་ཡ་ཇོ་བོ་རིན་པོ་ཆེ་མཇལ་ཁ་འགྲོ་མཁན་ཀོང་པོ་བན་ཟེར་མཁན་ཅིག་ཡོད་རེད། ཇོ་བོའི་མདུན་ནས་ལྷ་གཉེར་སོགས་གཞན་སུ་ཡང་མེད་སྐབས་ཤིག་ལ་དྲུང་དུ་སོང་ནས། ད་ཁོ་ཡར་ལྷ་ས་ལ་ཕྱིན་པ་རེད། མི་མང་པོ་གིས་ལོ་རྒྱུས་བཤད་ཡོང་དུས་གང་ལ་ཇོ་བོ་རིན་པོ་ཆེ་ཟེར་མཁན་ཞིག་འདུག་ལྷ་ས་ལ། དཔེ་མི་སྲིད་པའི་སེམས་བཟང་པོ་ཡག་པོ་ཞེ་པོ་ཞིག་འདུག་ཕན་ཐོགས་ཆེན་པོ་འདུག་མི་ཚང་མས་ཀྱི་ཇོ་བོ་རིན་པོ་ཆེ་ལ་སྨོན་ལམ་བཏབ་ཡོང་དུས་གང་ལ་ཕན་པ་མང་པོ་ཞིག་ཡོང་གི་ཡོད་ཀྱི་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ལོ་རྒྱུས་བཤད་ཡོང་དུས་གང་ལ་ཀོང་པོ་བན་ག་རེ་བསམ་གྱི་ཡོད་རེད། དངོས་གནས་རང་ཇོ་བོ་རིན་པོ་ཆེ་ཟེར་མཁན་དེ་མི་ཅིག་ཡོད་ཀྱི་རེད། ང་ཚོ་ནང་བཞིན་ཅིག་ཡོད་ཀྱི་རེད། སེམས་བཟང་པོ་ཡག་པོ་ཅིག་ཡོད་ཀྱི་རེད་བསམ་གྱི་ཡོད་རེད། དེ་ཁོ་ཡིས་ཕྱིན་པ་རེད་གནས་སྐོར། གནས་སྐོར་ཕྱིན་ཉེ་ག་ལྷ་ས་སླེབས། ལྷ་ས་ན་ཇོ་བོ་རིན་པོ་ཆེ་འདུ་ཁང་ནང་ལ་ཡ་ལྷ་ས་ཇོ་ཁང་ལ་འདུག་ཡར་འཛུལ་ཡོང་དུས་གང་ལ་དེ་སྐབས་དེ་དེ་བ་དཀོན་གཉེར་དང་སུ་གཅིག་བསྡད་མེད་པའི་ཁ་ཐུག་སྐད་དུ་བ་སྟོང་པ་རེད་དུ་བ། འོ་དེ་དུས་གང་ཇོ་བོའི་མདུན་ན་ལྷ་གཉེར་ཟེར་ན་དཀོན་གཉེར་རེད། ལྷ་གཉེར་སོགས་གཞན་སུ་ཡང་མེད་སྐབས་ཤིག་ལ་དྲུང་དུ་སོང་ནས་མཆོད་པའི་ཞལ་ཟས་དང་མར་མེ་རྣམས་མཐོང་བས། ཞལ་ཟས་ཀྱི་ཟན་འདི་རྣམས་མར་མེའི་མར་ཁུ་ལ་བྲན་ནས་ཇོ་བོ་རིན་པོ་ཆེ་གསོལ་བ་ཡིན་པར་འདུག་ད་ཁོ་བསམ་བློ་ཞིག་འཁོར་རེད། ཇོ་བོ་རིན་པོ་ཆེ་སྐུ་མདུན་དེ་ནས་འདུ་ཁང་ནས་འདུག་འཛུལ་ཡོང་དུས་མི་སུ་ཞིག་ཡོད་མ་རེད་བ། ཇོ་བོ་རིན་པོ་ཆེ་ཡ་གིའི་སྐུ་ཆེན་པོ་དེ་བཞུགས་ཡོང་དུས་གང་ལ་ད་མདུན་དེ་ནས་ཚུར་གཏོར་མ་ཞལ་ཟས་དེ་འདྲ་དཀར་པོ་དེ་འདྲ་མང་པོ་བསྒྲིགས་བཞག་ཡོད་རེད། དེ་མདུན་དེ་ནས་མར་མཆོད་མེ་ཡང་མང་པོ་སྤར་ཡོད་རེད། མཆོད་མེ་དེ་འདྲའི་སྤར་ཡོང་དུས་གང་ལ་ད་ཁོའི་བསམ་བློ་ག་རེ་འཁོར་གི་རེད། ད་ ཞལ་ཟས་དེ་འདྲའི་འདུག་ཞལ་ཟས་དེ་མར་མེ་དེ་ལ་འདུག་རྨོངས་ནས། མར་མེ་གི་དེ་མཆོད་མེ་སྤར་ཡོད་རེད་བ། མཆོད་མེ་དེ་མེ་དེ་ག་རེ་བྱས་ནས་འབར་གྱི་ཡོད་རེད་ཟེར་ལབ་དུས་སྒང་ལ་ཁོ་ཧ་གོ་གི་མ་རེད། ཁོ་ཁོ་རང་གཉིད་ཅིང་། མེ་དེ་ག་རེ་བྱས་ནས་འབར་གྱི་ཡོད་རེད་ཟེར་ན། མེ་དེ་མ་སྤར་བ་ཡིན་ན་དེའི་ནང་ལ་ཡོད་པའི་མར་ཁུ་དེ་མཁྲེགས་པོ་ཆགས་འགྲོ་གི་རེད། མེ་སྤར་བ་ཡིན་ན་དཔེ་རློན་པ་བྱས་བསྡད་ཀྱི་རེད་བསམ། དེའི་ཆེད་དུ་མེ་སྤར་བ་ཡིན་གྱི་རེད་བསམ་གྱི་རེད་པ། གཅིག་བྱས། གཉིས་ནི་ཞལ་ཟས་དེ་ག་རེ་བྱས་ནས་བཞག་པ་རེད། ཇོ་བོ་རིན་པོ་ཆེ་གྲོད་ཁོག་ལྟོགས་དུས་སྒང་ལ་ཞལ་ཟས་འདུག་སྒྲོན། དེ་ནི་མེ་སྤར་ཏེ་རློན་པ་རེད་བ། དེ་ལ་འདུག་རྨོངས་ནས་བཞེས་ཀྱི་ཡོད་རེད་བསམ་གྱི་ཡོད། ད་ཁོ་རང་བསམ་བློ་རེད་ད། སེམས་གཙང་མ་རེད་བ། བསམ་བློ་བཏང་ཡ་དེ་དཔེ་ཁོ་རང་ཕྱིན་ཅི་ལོག་རེད་དེ། ཡིན་ནའི་བསམ་བློ་དེ་དཔེ་བསམ་པ་དེ་དཔེ་མི་སྲིད་རྣམ་པར་དག་པ་ཞིག་ཡོད་དུས་སྒང་ལ། ཨོ་བསམ་པ་རྣམ་དག་ཡོད་ན་གལ་ཆེན་པོ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་གྱི་འདུག་ཨ། འོ་དེ་རྒྱུ་མཚན་དེ་ལ་ལྟོས་ནས། བསམ་པ་བཟང་བའི་རྒྱུ་མཚན་ལ་ལྟོས་ནས་ཁོ་རང་ལས་ཀ་བྱས་དེ་ཚོ་ཚང་མ་ཕྱིན་ཅི་ལོག་སོང་རེད། སྡིག་པ་བཟོ་འདྲ་ཞིག་རེད་དེ། ཚང་མ་དགེ་བར་གྱུར་སོང་སྟེ། འོ་དེ་འདྲའི་བསམ་བློ་དང་། མར་མེ་མར་ཁུ་ལ་བརྟེན་ནས་ཇོ་བོ་རིན་པོ་ཆེ་གསོས་པ་ཡིན་པ་འདུག་ཟེར་རེད། མར་མེ་མར་ཁུ་དེ་དེ་ལས་རློན་པ་ཡོད་དུས་སྒང་ལ་ཞལ་ཟས་དེ་ཡག་འདུག་ཟེར། འདི་ལ་ཕར་འདྲེས་ཟེར་དུས་སྒང་ལ་དེ་ལ་རྨོངས་ནས། དེ་ཇོ་བོ་རིན་པོ་ཆེ་བཞེས་ཀྱི་ཡོད་ཀྱི་རེད། གསོལ་ཟེར་ན་བཞེས་ཀྱི་རེད། དེ་འདྲ་ཡིན་གྱི་རེད་བསམ་པར་ཁོ་རང་། མར་ཁུ་རྣམས་མི་འཁྱག་པའི་ཆེད་དུ་མེ་སྤར་བ་འདུག་ཟེར་ཏེ། མར་ཁུ་དེ་ཚོ་མ་འཁྱག་པའི་ཆེད་དུ། ཁྱོད་མེ་མ་བཏང་བ་ཡིན་ན་མར་ཁུ་དེ་མཁྲེགས་པོ་ཆགས་འགྲོ་གི་རེད་བ། མཁྲེགས་པོ་མ་ཡོང་བའི་ཐབས་ཤེས་ལ་མེ་བཏང་བ་ཡིན་ས་རེད་བསམ་གྱི་རེད་ད། ད་ག་ཟེ་གླེན་པ་ཡོད་ད་ལྐུགས་པ། བསམ་བློ་བཏང་སྟངས་དེ་འདྲས་དེ་ཤེས་ཀྱི་ཡོད་མ་རེད། ཇོ་བོ་ཁོང་ཇི་ལྟར་གསོལ་བ་ལྟར་ང་ཡང་ཟ་དགོས་སྙམ། ཇོ་བོ་རིན་པོ་ཆེ་ཟ་བ་ནང་བཞིན་བྱས་ནས་ང་ཡང་ཟ་དགོས་ཀྱི་འདུག་ཟེར། ཁོ་རང་གྲོད་ཁོག་ལྟོགས་ཡོད་རེད་བ། ཟ་ཡ་རག་གི་ཡོད་མ་རེད། ད་ཁོང་དེ་འདྲས་བྱེད་ཀྱི་རེད། ང་ཡང་ཅིག་ཟ་དགོས་འདུག་བསམ་པ་རེད། ཞལ་ཟས་ཀྱི་རྩམ་པ་མར་མེ་མར་ཁུ་ལ་བརྟེན་ནས་ཟོས། ཞལ་ཟས་དེ་ཡི་གེ་ཡོད་དེ་འགའ་དཀར་པོ་དེ་གཅིག་ཡར་འགྲོ་གི་རེད། མར་ཁུ་ལ་རྨོངས་ནས་ཟ་ཤག་ཁོ་རང་། ཡག་ཐག་ཆོད་དེ། ཇོ་བོའི་ཞལ་ལ་བལྟས། ཡ་ཇོ་བོ་རིན་པོ་ཆེ་ལ་དེ་འདྲའི་ཡར་བལྟ་དགོས། ཇོ་བོ་རིན་པོ་ཆེ་གི་དེ་སྐུ་བཞེངས་དེ་ག་འདྲ། དེ་བཞད་མོ་འཚལ་འཚལ་ཟེར་བ། དེ་བཞད་མོ་བཞད་རོགས་ཡོད་ཟེར་བ། དེང་སང་སྐུ་དེ་ཚོ་ང་ཚོ་ལས་ངན་པ་རེད་བ། ལས་ངན་པ་ཡོད་དུས་སྒང་ལ་སྐུ་གསུང་ཐུགས་རྟེན་ཟེར། ལྷག་པར་དུ་སྐུ་དེ་འདྲའི་བཞེངས་དུས་སྒང་ལ་སྐུ་རྟེན་ག་ཚོད་ཀྱི་སྙིང་རྗེ་པོ་ཡིན་ན་ཡག་ག་ཡོད་རེད་ང་ཚོ་ལ། གཞན་སངས་རྒྱས་སྐུ་ལ་ཡག་མ་ཡག་སྙིང་རྗེ་མ་རྗེ་ཡོད་མ་རེད། ཆག་ཆུག་ཅིག་ཡིན་ནའི་རེད། ཤིང་ལས་བཟོས་པ་ཡིན་ནའི་རེད། རྡོ་ལས་བཟོས་ནའི། འདམ་བག་ལས་བཟོས་པ་ཡིན་ནའི། གསེར་ལས་བཟོས་པ་ཡིན་ནའི། སངས་རྒྱས་སྐུ་གཟུགས་ལ་ཁྱད་པར་སྤུ་ཙམ་ཡོད་མ་རེད་དེ། ཡིན་ནའི་ང་ཚོ་ལས་ངན་པ་ཡིན་པ་སོང་ཙང་རྫོར་པོ་ཞིག་མཐོང་དུས་གང་ན་ཞེ་དྲག་ཡག་ཞིག་མ་རེད། ཤིང་ལས་བཟོས་པ་ཞིག་ན་ཤིང་གིས་བཟོས་རྒྱུ་རེད་ཟེར། གསེར་ལས་བཟོས་ན་རྩ་ཆེན་པོ་བརྩི་གི་འདུག་བ། དེ་ག་ཚོད་ང་ཚོ་མི་སྡུག་ཅག་རེད། དེ་ཡིན་དུས་གང་ན་ཡིན་གཅིག་མིན་གཅིག་སྐུ་དེ་ཚོ་ཡིན་ན་སྙིང་རྗེ་པོ་དགོས་རེད། སྙིང་རྗེ་པོ་ཡིན་ན་ག་རེ་ཡོད་ཟེར། ཡ་མི་ཚང་མ་སེམས་མཐོང་བ་དང་དགའ་འགྲོ་ན་དེ་དགེ་བ་རེད་བ་ད། འོ་དེའི་ཆེད་དུ་སྙིང་རྗེ་པོ་དགོས་ཡོད་རེད་ཟེར་གྱི་ཡོད་རེད་མ་གཏོགས་གཞན་སྙིང་རྗེ་མ་རྗེ་ཁྱད་པར་ཡོད་མ་རེད། རྫོར་པོ་བྱས་ནས་ཁྱད་ཡོད་མ་རེད། སངས་རྒྱས་སྐུ་གཟུགས་རེད། གང་ལྟར་ཡང་རྩ་ཆེན་པོ་རེད། འོ་དེ་འདྲའི་བརྩི་དགོས་རེད་དེ། དེ་ང་ཚོ་བརྩི་ཐུབ་མ་རེད་བ། རྒྱུ་མཚན་དེ་ཡི་ཕྱིར་སྐུ་འདྲ་དེ་ཚོ་སྙིང་རྗེ་པོ་བཟོ་ཡ་དེ་ཁྱད་པར་དེ་རེད། དེ་ནི་ལྷ་སྐུ་བཟོ་མཁན་གྱི་ལག་པ་བདེ་བོ་ཞེ་པོ་དེ་འདུག་བ། ཁ་ཤས་སྙིང་ག་ཚོད་སྙིང་རྗེ་པོ་ཟེར་བ་དེ་ག་ཚོད་བསོད་ནམས་བསགས་ཡོད་ཀྱི་རེད་མི་དེ། ཀུན་སློང་ཡག་པོ་བྱས་ནས་བཞེངས་པ་ཡིན་ན། འོ་དེ་ཡིན་ཙང་ད་སྐུ་ཡི་གེ་ཇོ་བོ་རིན་པོ་ཆེ་གི་སྐུ་དེ་ག་འདྲ་ཡོད་རེད་ཟེར། དཔེ་མཚར་པོ་ཞེ་པོ་ཅིག་གད་མོ་བཞད་འགྲོ་ཡོད་དེ་གི་བཞད་མོ་འདུག་བྱས་དེ་གི་ཟེར་ཡོད་ས་རེད་བ། ད་སྐུ་དེ་ཞལ་ཟས་དེ་ཡག་ད་ཅིག་ཟས་ཡོང་དུས་གང་ད་འདྲ་གྲོད་ཁོག་འགྲངས་རོགས། ཡག་ཅིག་ལྟ་ཡོང་དུས་ད་དུང་གད་མོ་བགད་གི་འདུག་བསམ་ཡག་ག་ལ་བསམ་གི་ཡོད་རེད་ད། དཔེ་མི་སྲིད། སྙིང་རྗེ་པོ་འདུག་བསམ་གི་ཡོད་རེད། ད་དུང་ཡག་པོ་རེད་འདུག་བསམ་གི་རེད། ལྷ་བཤོས་ཁྱི་ཡིས་ཁྱེར་ཀྱང་འཛུམ་དམུལ་དམུལ་ཟེར་ཏེ། ལྷ་བཤོས་ཟེར་དུས་གང་ལ་ད་གཏོར་མ་དང་ཚོ་ཞལ་ཟས་དེ་ཚོ་ཁྱི་ཡིས་ཁྱེར་ཟེར་དུས་གང་ད་ཁྱི་ད་ཁོ་རང་ཀྱང་ཁྱི་མ་རེད་དེ། ཡིན་ནའི་ད་ཁོ་རང་གིས་ཟ་བ་རེད། ད་ཁྱིས་ཁྱེར་བས་ནས་ད་དུང་གི་གད་མོ་བགད་གི་འདུག་གསུངས། ལྷ་བཤོས་ཁྱི་ཡིས་ཁྱེར་ཀྱང་འཛུམ་དམུལ་དམུལ། མར་མེ་རླུང་གིས་བསྐྱོད་ཀྱང་འཛུམ་དམུལ་དམུལ། མར་མེ་རླུང་གིས་བསྐྱོད་ཚོ་རླུང་ཕར་དེ་ལས་དུས་གང་མར་མེ་ཤི་རོ་ཤི་རོ་ཤི་རོ་བྱེད་ཀྱི་རེད་བ། འོ་དེ་འདྲ་བྱས་ནས་ད་དུང་ཇོ་བོ་རིན་པོ་ཆེ་སྣང་དག་མི་འདུག་ད་ནི་བཞད་མོ་བཞད་རོགས་བྱེད་དཔེ་འཛུམ་དམུལ་དམུལ་བྱས་ནས་བསྡད་ཀྱི་འདུག་དཔེ་ཡག་པོ་རེད་ཤག་སེམས་བཟང་པོ་རེད་ཤག་བསམ་གྱི་ཡོད་རེད་ཁོ་རང་། འཛུམ་དམུལ་དམུལ་བྱེད་པ་བླ་མ་བཟང་ཟེར། འོ་འཛུམ་དམུལ་དམུལ་བྱེད་ཀྱི་འདུག་བླ་མ་དེ་དངོས་གནས་ཡག་པོ་རེད་ཤག་བསམ། ད་དུང་སྐུ་རེད་འདམ་བག་རེད་འདི་གསེར་གྱིས་བཟོས་བཞག་རྒྱུ་རེད་བསམ་གྱི་ཡོད་མ་རེད། ད་དེ་ག་ཚོད་གླེན་པ་ཡོད་ལྐུགས་པ། ང་རང་གི་ལྷམ་འདི་ཁྱོད་ལ་བཅོལ་བ་ཡིན་པས་ཉར་ཚགས་གྱིས་དང་། འོ་ད་ཁོ་གྲོད་ཁོག་འགྲངས་ཚར་རོ། ད་ཡར་ད་ཇོ་བོ་རིན་པོ་ཆེ་བཞད་མོ་བཞད་ཀྱི་ཡོད་རེད། འཇུ་ད་འདི་ལྷམ་འདི་མར་ཕུད་པ་རེད་ད། ལྷམ་འདི་མར་ཕུད་ནས་ཡ་གི་ཇོ་བོ་རིན་པོ་ཆེ་གི་འདི་སྒང་ལ། ཡ་འདི་ང་ཁྱེད་རང་ལ་སྐོར་ར་རྒྱག་པར་འགྲོ་གི། འདི་ངའི་འདི་ལྷམ་འདི་ལ་ལྟ་རོགས་གྱིས་ཡ་ཟེར་དེ་བཅོལ་བཞག་ངེད་ཀྱི་ཉར་ཚགས་གྱིས་དང་ཟེར། ངས་ཁྱོད་ལ་སྐོར་བ་ཞིག་བྱེད་འོང་ཟེར། ང་ཁྱེད་རང་ལ་སྐོར་བ་རྒྱག་ནས་ཡོང་གི་ཡིན་ཟེར་ལབ། ལྷམ་ཕུད་དེ་ཇོ་བོའི་དྲུང་དུ་བཞག་ལྷམ་དེ་ཕུད་ནས་ཇོ་བོ་རིན་པོ་ཆེ་སྐུ་མདུན་ཡ་གི་སྒང་ལ། ཞལ་གཟིགས་ཡོད་ས་མཆོད་མེ་ཕུལ་ས་དེའི་སྒང་ལ་བཞག་པ་དང་། ད་དེ་བཞག་ན་སྡིག་པ་མ་རེད་བསམ་བཏང་དུས་གང་། ང་ཚོ་འདིའི་ནང་ལ་འཁྱེར་གྱི་ཡོད་མ་རེད། མ་གི་ཕྱི་ལོགས་ལ་བཞག་གི་ཡོད་རེད། ཁོང་ད་འདིའི་སྒང་ལ་བཞག་གི་ཡོད་རེད། རེད་དེ་སེམས་རྣམ་པར་དག་པ་རེད་བ་ཟེར་གྱི་ཡོད་རེད། ད་དོན་དག་འདི་རེད། ད་མ་གི་ཇུས་ད་འདི་མ་གི་སྟེང་དེ་བཞག་སེམས་འདི་སྡུག་ཅག་འཁྱེར་ནས་འདི་ནས་ཡོང་ནས་ད་དུང་སེམས་མ་དག་པ་རེད། ཡག་པོ་མ་རེད། ཁྱོད་རང་ཇུས་ད་གོན་མི་འདུག་དེ་ག་རེ་ཧ་ལས་ཡོད་རེད། སེམས་མ་དག་པ་རེད། སྡུག་ཅག་རེད། སེམས་དག་ན་ཇུས་ད་གོན་ནས་ཇུས་ད་ཡ་གི་སྒང་ལ་བཞག་སོང་ནས་ད་དུང་རྣམ་པར་དག་པ་ཡོང་གི་འདུག་བ། དོན་དག་སེམས་ལ་རག་ལས་ཀྱི་མི་འདུག་བས། དེ་སེམས་རྣམ་པར་དག་པ་ཡིན་ན་སྤྱོད་པ་དེ་ཡང་ཡག་པོ་ཆགས་ཡ་འདི་རེད། ད་དོན་དག་འདི་རེད། ང་རང་གི་ལྷམ་འདི་ཁྱོད་ལ་བཅོལ་བ་ཡིན་པས་ཉར་ཚགས་གྱིས་དང་། ངས་ཁྱོད་ལ་དགོས་པ་ཞིག་བྱེད་འོང་ཟེར། ལྷམ་ཕུད་དེ་ཇོ་བོའི་མདུན་དུ་བཞག་ཁོ་རང་བར་སྐོར་ལ་སོང་བས། ད་ལྷ་ས་བར་སྐོར་ཟེར། བར་སྐོར་ལ་སྐོར་ར་རྒྱག་ག་ཕྱིན་པ་དེ་ཤུལ་དུ་ལྷ་གཉེར་འོངས་ནས་ཟེར་ཏེ། ཁོ་བར་སྐོར་ལ་འགྲོ་བའི་སྐབས་མཚམས་དེ་བ་ལ་དེ་དཀོན་གཉེར་དེ་དེའི་ནང་ལོགས་སླེབས། དཀོན་གཉེར་ནང་ལོགས་སླེབས་ཡོང་དུས་གང་ལ། ལྷམ་དེ་ཕྱི་རོལ་དུ་དོར་བར་བརྩམས་པས་ན། འོངས་མ་ཐག་ཏུ་ལམ་སང་ཁོ་ལྷམ་མཐོང་བ་རེད་དེ། ལྷམ་དེ་ཡ་གི་སྒང་ལ་བཞག་བཞག་རེད་བ། ཇོ་བོ་རིན་པོ་ཆེ་ག་ཚོད་རེད། ཤུལ་དུ་ལྷ་གཉེར་འོངས་ནས་ལྷམ་དེ་ཕྱི་རོལ་དུ་དོར་བར་བརྩམས་པ་ན། ཕྱི་རོལ་ལ་གཡུག་གྲབས་བྱས་པ། ད་ཁོ་ག་ནས་ན་ལྐུགས་པ་སུ་ཡིས་འདིའི་སྒང་ལ་བཞག་པ་ཡིན་ན་བསམ་གྱི། ཁོས་ལམ་སང་ལྷམ་དེ་དེ་འདྲའི་སེམས་ཀྱིས་མར་གཡུག་ག་འགྲོ་གྲབས་བྱས། ཇོ་བོ་རིན་པོ་ཆེ་གསུང་བྱོན་ཏེ། དེ་ཀོང་པོ་བོན་གྱིས་ང་ལ་བཅོལ་བ་ཡིན་པས་མ་དོར་གསུངས། ཇོ་བོ་རིན་པོ་ཆེ་གི་གསུང་བྱོན་པར་ཡ་གི་སྐུ་དེ། དེ་ང་ཀོང་པོ་བོན་གྱིས་དེ་བཅོལ་སོང་། མར་མ་གཡུག་གསུངས། དེ་བཞག་གསུངས། སླར་ཁོ་འོངས་ནས་ལྷམ་བླངས་ཏེ། བླ་མ་བཟང་པོ་བྱ་བ་ཁྱོད་ཡིན། སང་ཕོད་ངེད་རང་ཚོའི་ཡུལ་དུ་ཤོག་དང་། ད་ཁོ་དེ་ཀོང་པོ་བོན་དེ་ཕ་ནས་ཡར་སླེབས་སོང་། སླེབས་དུས་ང་ལ་དེ་དཀོན་གཉེར་དེ་ད་ཧ་ལས་སོང་བ་ད། ག་རེ་ཡིན་ན་མི་དེ་འདྲའི་དེ་སུ་འདྲ་ཅིག་ཡིན་ན་ཀོང་པོ་བོན་ཟེར་གི་ནི། ང་དེ་ལ་མི་ཚེ་གཅིག་དེ་ཇོ་བོ་རིན་པོ་ཆེ་ཞབས་ཕྱི་ཞུས་ནས་བསྡད་པ་ཡིན། གསུང་ཁྱོན་ནས་རང་ཆོད་མ་སོང་། ད་ད་རེས་ལྷམ་དེ་བྱས་ནས་གསུང་ཆོད་སོང་། མི་དེ་སུ་ཡིན་ན་བསམ་གི་ཡོད་དེ། ཨོ་ཁོ་དེ་འདྲའི་བསམ་བཏང་ཞོར་དེ་ཤུལ་ལ་ཁོ་སླེབས་རེད། སླེབས་དོན་མེད་པ་རེད། དཀོན་གཉེར་མཉམ་དུ་སྐད་ཆ་ག་བ་བཤད་རོགས་བྱེད་ཁོ། ཡར་ཡོང་བྱས་ལམ་སང་ཁྱེད་རང་ད་བླ་མ་ཡག་པོ་འདུག་ལྷམ་དེ་མར་ཕུད་དེ། ཨོ་ཐུགས་རྗེ་ཆེ་ཟེར་ལབ། དེ་ནས་ཁྱེད་རང་ད་དངོས་གནས་བླ་མ་བཟང་པོ་རེད་ཟེར། ཡག་པོ་ཞེ་པོ་ཞིག་འདུག་རྗེས་མ་ལོ་ལ་ངའི་ཁང་པ་ལ་ཡོང་རོགས་ཞེས་ཟེར་ཨིན་ཝའིཊ་བྱེད་རོགས། ངའི་ཁང་པ་ལ་ཕེབས་རོགས་གནང་ཟེར། གདན་འདྲེན་ཞུས་ཏེ། ལྷམ་དེ་བླངས་ནས་བླ་མ་བཟང་པོ་བྱ་བ་ཁྱོད་ཡིན་ཟེར། ཁྱེད་དངོས་གནས་བླ་མ་བཟང་པོ་ཟེར་ན་ཁྱེད་རང་རེད་བཞག་ཟེར། སང་ཕོད་ངེད་རང་ཚོའི་ཡུལ་དུ་ཤོག་དང་། ངས་ཕ་རྒན་བཤས་ནས་ཤ་བཙོ། ངས་རྗེས་མ་ལོ་ལ་ངེད་ཀྱི་ཁང་པ་ལ་ཡོང་རོགས་གྱིས། ངས་ཕག་པ་རྒན་པོ་ཞིག་བསད། པགས་པ་པོར་ཏོ་ཞིག་བསད། རྒན་པོ་ཞིག་བསད། ཟེར་དུས་སྒང་ལ་ད་ཤ་མང་པོ་ཡོད་ཟེར་གྱི་ཡོད་རེད་ད། དེ་ཤ་ཡག་ཐག་ཆོད་བཙོས། ནས་རྒན་བཅོས་ནས་ཆང་བསྙལ། ནས་རྒན་ཟེར་དུས་སྒང་ལ་ནས་རྙིང་པ་དེ་རེད། ནས་རྙིང་པ་དེ་ཚོ་ལ་ནི་འབྲུ་ཡག་པོ་ཡིན། བོད་ལ་ཡིན་ན་ནས་རྙིང་པ་ཟེར་དུས་སྒང་ལ་ཡག་པོ་ཡིན་ད། དེ་བ་ནས་རྙིང་པ་ཡིན་ན་འབུ་རྒྱག་རེད་བ། དེ་བ་ཡང་ངོ་ཕམ་རྒྱབ་སྡུག་ཤ་ཅིག་འདུག་བོད་ལ་ད་ག་ཚོད་རྙིང་པ་ཡིན་ན་ཡག་ཡོད་ས་རེད། ནས་རྙིང་པ་དེ་ངས་ཀྱིས་བཙོས། དེ་ངས་ཆང་བཟོས་གོ། ཕག་པ་རྒད་པོ་ཅིག་བསད་ནས་ཤ་བཙོས་ནས་བཞག་གོ། ཁྱེད་ཡིན་གཅིག་མིན་གཅིག་ངའི་ཁང་པ་ལ་ཕེབས་རོགས་གནང་། ཁྱེད་རང་དངོས་གནས་བླ་མ་བཟང་པོ་རེད་ཤག་ངའི་ཁང་པ་ལ་ཕེབས་རོགས་གནང་ཟེར་གདན་འདྲེན་ཞུས། ཡང་ཡང་ཆང་བསྙལ་ཏེ་སྒུག་འདུག་སྒུག་འདུག་ཟེར་བས། ངས་སྒུག་ནས་བསྡད་ཀྱི་ཡིན་ཟེར་ལབ་རེད། ཇོ་བོའི་ཞལ་ནས་འོང་གསུངས་ཟེར། ཇོ་བོ་རིན་པོ་ཆེ་འོ་འགྲིག་རེད། ང་ཡོང་གི་ཡིན་གསུངས་རེད་ཞེས་གསུངས་བྱོན་པ་རེད། ཡང་བསྐྱར་ད་ལྟ་ད། འོ་འདི་ག་ཟེར་མི་ལ་དད་པ་ཡོད་ན། དེ་ནི་སྐུ་གསུང་ཐུགས་རྟེན་དེ་ཚོ་ཡང་དེ་གསུང་བྱོན་ཡོང་དགོས་ཏེ། དེར་ཁོ་རང་གི་ཁྱིམ་དུ་ཕྱིན་ནས་ཆུང་མ་ལ་ངས་ཇོ་བོ་རིན་པོ་ཆེ་མགྲོན་དུ་བོས་ཡོད། ཁོང་ནམ་བྱོན་མི་ཤེས་པར་ཁྱོད་ཀྱིས་རྒྱུན་དུ་ཁོང་ཨེ་བྱོན་ལྟ་བ་མ་བརྗེད་ཟེར་སྐད། ད་ཁོ་མར་ཕྱིན་རྗེས་ལམ་སང་ཀོང་པོ་ལ་སླེབས་རེད། ཀོང་པོ་སླེབས་དུས་ཁོ་རང་སྐྱེ་དམན་ལ་ལབ་རེད། ཨོ་ད་ཇོ་བོ་རིན་པོ་ཆེ་ཟེར་མཁན་བླ་མ་དེ་ད་ཡག་པོ་ཞེ་པོ་ཞིག་འདུག་ད་ཁོ་བསྟོད་ར་ཡག་ཐག་ཆོད་ཅིག་བཏང་། སྐྱེ་དམན་མདུན་ལ་ངས་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུས་ཡོད། འདིར་ཕེབས་ཀྱི་ཡིན་གསུངས་སོང་ཟེར། ང་ལ་ཞལ་བཞེས་གནང་སོང་ཟེར། ག་དུས་ཕེབས་འགྲོ་ཡིན་མིན་ང་མ་གོ། ཁྱེད་རང་ཡིན་གཅིག་མིན་གཅིག་ཕྱི་ལོགས་འགྲོ་དུས་ཀ་ལྟ་གི་ལྟ་གི་བྱེད་ཤོག་ཇོ་བོ་རིན་པོ་ཆེ་སླེབས་འདུག་མི་འདུག་ལྟ་གི་ལྟ་གི་བྱེད་ཤོག་སེམས་ལ་ཞོག་ཨ་ཟེར། སྐྱེ་དམན་དེ་ལ་མངགས། མངགས་དུས་གང་དེར་སོང་། དེར་སང་ཕོད་ཙམ་ན་ཉིན་གཅིག་ཁོའི་ཆུང་མ་དེ་ཆུ་ལེན་དུ་ཕྱིན་པས་ཆུ་ནང་དུ་ཇོ་བོའི་སྐུ་གཟུགས་བརྙན་མངོན་སུམ་དུ་ཤར་ནས་འདུག་ཟེར་ཏེ། ད་རྗེས་མ་ལོ་དུ་བ་སང་ཕོད་དུ་བ་དེ་ལ། ཁོའི་སྐྱེ་དམན་ཀོང་པོ་བོན་གྱི་སྐྱེ་དམན་དེ་མས་ཆུ་ལེན་ག་ཕྱིན་འདུག་ཨ། རྒྱུག་ཆུ་ཅིག་བཏང་ནས། ཕ་གི་ཆུ་ལེན་ག་འགྲོ་དུས་ཁོ་ཆུའི་ནང་ལ་མ་གི་ཇོ་བོ་རིན་པོ་ཆེ། ད་ཇོ་བོ་རིན་པོ་ཆེ་མི་ཁོས་ཧ་གོ་མ་རེད་བ་སྐྱེ་དམན་དེ་གིས། ཡིན་ནའི་དེ་ཆུའི་ནང་ལ་མ་གི་ཅིག་མི་ཅིག་ལྷུང་བསྡད་པ་ཅིག་ཁོས་མཐོང་རེད། སྐྱེ་དམན་དེ། དེ་མཐོང་ཡོང་དུས་གང་ལམ་སང་ཁོ་ལམ་དེ་སྐྱེ་དམན་དེ་ཚུར་ལོག་ཡོང་། ཆུང་མ་དེ་འཕྲལ་ལ་ཁྱིམ་དུ་རྒྱུགས་ནས་ས་ཆུ་ནང་གི་ཕ་གི་ན་འདུག་ཟེར། ཁྱེད་རང་གི་ཇོ་བོ་རིན་པོ་ཆེ་དེ་ཡིན་ས་རེད། ཆུ་ནང་ལ་ལྷུང་བསྡད་འདུག་ཨ་ཟེར། སྐྱེ་དམན་དེ་གིས་ཀོང་པོ་འབེན་ལ་ལན་སྐྱེལ། ལན་སྐྱེལ་དུས་གང་དེ་ཁྱོད་ཀྱིས་བོས་པའི་མགྲོན་པོ་དེ་མིན་ནམ་བྱས་པས། ཆུ་ནང་ལ་མི་ཞིག་ལྷུང་བསྡད་ཤག་ཁྱོད་རང་གིས་གདན་འདྲེན་ཞུ་མཁན་ཇོ་བོ་རིན་པོ་ཆེ་ཟེར་མཁན་དེ་མ་རེད་པས་ཟེར། ཁྱེད་རང་གཅིག་ལྟ་ཞུ་ད་ཟེར། ཇོ་བོ་རིན་ཁོ་གར་སོང་ཀོང་པོ་འབེན་དེ་རྒྱུགས་ནས་ལྟ་ག་ཕྱིན་འདུག་པ་གི། ཁོ་འཕྲལ་དུ་རྒྱུག་པ་ཆུ་ནང་དུ་ཇོ་བོ་རིན་པོ་ཆེ་ཤར་བ་མཐོང་ཟེར། འོ་ད་དངོས་གནས་རང་ཁོ་ཅན་གཅིག་རྒྱུགས་ནས་ཕ་གི་ཆུ་ནང་གཅིག་ལྟ་ཡི་འདུག་ག་ཇོ་བོ་རིན་པོ་ཆེ་དངོས་གནས་རང་མ་གི་ཆུ་ནང་ལ་ལྷུང་བསྡད་ཡོད་པ། ད་ཁོ་ཇོ་བོ་རིན་པོ་ཆེ་སྐུ་གཟུགས་ཁོས་མཇལ་ཡོད་རེད་བ། དེ་དངོས་གནས་རང་མ་གི་ལྷུང་བསྡད་ཡོད་རེད། དེ་ལྷུང་བསྡད་དུས་གང་། ཇོ་བོ་ཆུ་ནང་དུ་ལྷུང་བ་ཡིན་སྙམ་སྟེ། ཆུ་ནང་དུ་ལྕེབས་ནས་ཇོ་བོ་སྐུ་ལ་འཇུས་པས་དངོས་སུ་གསུངས་ཏེ་ཁྲིད་འོང་རྒྱུ་ཞིག་བྱུང་སྟེ། ད་དད་པ་བརྟན་པོ་འདི་འདྲ་ཞིག་ཡོད་རེད། ཇོ་བོ་རིན་པོ་ཆེ་ཆུ་ནང་ལ་ལྷུང་ཤག་ཟེར། དངོས་གནས་རང་རེད་ཤག་དཔེ་བསགས་སོང་། ད་ཁོང་དེ་ཡོང་དུས་གང་ལམ་ཁ་ཧ་མ་གོ་བྱས་ཆུ་ནང་ལ་ལྷུང་བ་ཡིན་ས་རེད་བསམ་པ་རེད། ལམ་སང་ཁོ་རང་འདི་ནང་ཆུ་དཀྱིལ་ལ་མཆོངས་ནས་གཅིག་ཟིན་པ་རེད། དངོས་གནས་རང་ཇོ་བོ་རིན་པོ་ཆེ་ཟིན་ནས་ཕྱི་ལོགས་ལ་ཐོན་ཡོང་བ་རེད། ད་བསམ་བློ་བཏང་དང་། ད་འདི་ག་ཚོད་ད་དད་པ་ཡོད་ན་འདི་ག་ཚོད་ད་སངས་རྒྱས་ཡིན་ནའི་དངོས་སུ་ཁོ་ལ་ཕན་ཡོང་གི་རེད། དད་པ་ཡོད་ན་རེད་ད། ད་དད་པ་མེད་ན་གང་ཡོང་ཡ་ཡོད་མ་རེད་ད། དད་པ་ཟེར་མཁན་དེ་ཕན་པ་དེ་ག་ཟེར་ད། ཆུ་ནང་དུ་ལྕེབས་ནས་ཇོ་བོ་སྐུ་ལ་འཇུས་པས་དངོས་སུ་གསུངས་ཏེ་ཁྲིད་འོང་རྒྱུ་ཞིག་བྱུང་། ཁྱིམ་དུ་ཁྲིད་ནས་ཟེར་འོང་བས་ཟེར། ད་ཇོ་བོ་རིན་པོ་ཆེ་ད་ཕར་འགྲོ་ཟེར། ངའི་ཁྱིམ་ལ་འགྲོ་ཟེར་དེ་ཕར་ཁྲིད་ཕྱིན་པ་རེད། དེ་ཇོ་བོ་རིན་པོ་ཆེ་མཉམ་དུ་མཉམ་དུ་ལ་ཁོ་གཉིས་མཉམ་དུ་ཡོང་གི་ཡོད་རེད་ད། ཡོང་པའི་དྲུང་དུ་སླེབས་ཙ་ན། རྡོ་ཆེན་པོ་ཞིག་གི་དྲུང་དུ་སླེབས་ཙ་ན་ཟེར། ད་ཇོ་བོ་རིན་པོ་ཆེ་འདི་ནས་ཕར་ཕྱིན། ད་དོན་དག་ག་རེ་ཟེར་གྱི་ཡོད་རེད། དོན་དག་ཆུའི་ནང་ལ་ཡོང་མཁན་ལྷུང་བསྡད་མཁན་གྱི་ཇོ་བོ་རིན་པོ་ཆེ་དེ་ཁོང་གིས་ཟིན་སོང་། ཡང་དེ་འདྲས་བཀྱགས་པ་རེད། ཨོ་ཆུ་དེ་དཔེ་མི་སྲིད་རྩ་ཆེན་པོ། དེ་རིང་སང་ཡང་མཇལ་ཡོད་ཟེར། ང་ནི་འགྲོ་མ་མྱོང་། ཡིན་ནའི་ད་ཨ་མཆོག་ལ་གོ་བ་རེད་བ། ཆུ་ཇོ་ཟེར། ཆུའི་ནང་ལ་དེ་ན་ཇོ་བོ་རིན་པོ་ཆེ་འདུག་ལྟ་གི་ཡིན་ན་ཡག་པོ་བྱས། མི་བསོད་ནམས་ཅན་དེ་ཚོ་ལ་མཇལ་གི་ཡོད་ཟེར། དེ་ནང་ལོགས་ལ། འོ་དེ་འདྲའི་ཆུ་ཇོ་ཟེར་སྐད་གྲགས་ཆེན་པོ་ཞེ་པོ་ཆགས་སོང་བ། དེ་གནས་རྩ་ཆེན་པོ་ཆགས་སོང་བ་རེད། དེ་ནི་ཁོ་མཉམ་དུ་ཁྲིད་ཡོང་དུས་གང་ག་ཤེད་ཅིག་ནས་དེར་ས་ད་ཁོ་རང་ཁྱིམ་དེ་མཐོང་འགྲོ་ཡོད་ས་དེ་ག་དུ་རྡོ་ཆེན་པོ་ཞིག་འགྲམ་ལ་སླེབས་རེད། རྡོ་ཆེན་པོ་འགྲམ་སླེབས་དུས་གང་ཇོ་བོ་རིན་པོ་ཆེ་ད་དེའི་བཞུགས་རེད། རྡོ་ཆེན་པོ་ཞིག་ཡོད་པའི་དྲུང་དུ་སླེབས་ཚེ། ང་རང་མི་ནག་གི་ཁྱིམ་དུ་མི་འགྲོ་གསུངས་ནས་ཁྱོད་རྒྱུན་དུ་མ་སྡོད་པར་བྲག་ལ་ཐིམ་སོང་ཟེར། འོ་ད་ང་ད་ངས་ཁྱེད་རང་གིས་སྐད་བཏང་བ་ནང་བཞིན་བྱས་ནས་ང་ཁྱེད་རང་ལུང་པ་བར་དུ་སླེབས་ཡོད་ཟེར། ད་ང་འདི་ག་སུ་ཡིན། ད་ང་མི་ནག་ཁང་པ་ལ་འགྲོ་གི་མེད་ཟེར། རྡོ་དེ་ག་ན་དེ་འདྲའི་བཞུགས་ཡོང་དུས་གང་ཇོ་བོ་རིན་པོ་ཆེ་རྡོ་ཆགས་སོང་། རྡོ་ཆགས་སོང་། འོ་འདི་རྡོ་འདི་རྡོ་ཇོ་དཔེ་མི་སྲིད་སྐད་གྲགས་ཆེན་པོ་བྱས་ནས་གནས་རྩ་ཆེན་པོ་མཇལ་རྒྱུ་ཡོད་ཟེར། མི་མང་པོ་མཇལ་ཡོད་ཟེར་གི། ང་ཚོ་མཇལ་མ་མྱོང་། བསོད་བདེ་ཡོད་མ་རེད་བ། འོ་དེ་འདྲའི་གི་ད་གནས་རྩ་ཆེན་པོ་དེ་ཚོ་ད་དུང་མཇལ་མ་མྱོང་། གང་ལྟར་ཡང་དེ་འདྲའི་གནས་རྩ་ཆེན་པོ་དེ་འདྲ་ཡོད་རེད། རྡོ་སྡོད་པར་བྲག་ལ་ཐིམ་སོང་། བྲག་ལ་ཐིམ་ནས་ཇོ་བོ་རིན་པོ་ཆེ་དེ་སྐུ་གཟུགས་དེ་བྲག་གི་རྡོར་གྱུར་སོང་བ་དང་། དེར་ཇོ་བོ་རང་བྱོན་དུ་ཤར་བ་རྡོ་ལེ་ཇོ་བོ་ཟེར་ཏེ། རྡོ་ཇོ་བོ། རྡོ་ལེ་ཇོ་བོ་ཟེར་སྐད་གྲགས་ཆགས་སོང་བ་རེད་ཟེར་ཏེ། འོ་དེ་གནས་མཇལ་རྒྱུ་ཡོད་ས་རེད། ཆུ་ནང་དུ་ཇོ་བོའི་སྐུ་གཟུགས་ཤར་བ་ལ་ཆུ་ཇོ་བོ་ཟེར་ཏེ། ཆུའི་ནང་དུ་མར་ཇོ་བོའི་སྐུ་གཟུགས་མ་གིར་ཤར་ཡོང་བ་དེ་མངོན་སུམ་དུ་མཐོང་རྒྱུ་ཡོད་དེ་ག་ནི། འོ་དེ་གནས་རྩ་ཆེན་པོ་བྱས་ནས་ཆུ་ཇོ་བོ་ཟེར་སྐད་གྲགས་ཆེན་པོ་ཆགས་ནས་གནས་མཇལ་རྒྱུ་ཡོད་ཟེར། ད་ལྟ་ཡང་བྱིན་རླབས་ལྷ་སའི་ཇོ་བོ་དང་མཉམ་ཟེར་ནས་ཀུན་གྱིས་ཕྱག་མཆོད་སོགས་བྱས་པ་ཞིག་ཡོད་པ་ཡིན་ཏེ། དེ་རིང་སང་དུས་དེ་རིང་སང་གི་བར་དུ་ཡང་ཆུ་ཇོ་བོ་དང་རྡོ་ཇོ་བོ་ཟེར་མཁན། རྡོ་ལེ་ཇོ་བོ་ཟེར་མཁན་གཉིས་པོ་དེ་གནས་རྩ་ཆེན་པོ་དེ་ལ་མཇལ་གྱི་ཡིན་ན་ལྷ་སའི་ཇོ་བོ་རིན་པོ་ཆེ་མཇལ་བ་དང་མཉམ་པ་ཡིན། དེ་ག་བསོད་ནམས་ག་རེ་ཟེར་རེད། དགེ་བ་བསགས་རྒྱུ་ཡོད་རེད། བསོད་ནམས་བསགས་རྒྱུ་ཡོད་རེད། དེ་འདྲས་འདི་དག་ལ་མཇལ་གྱི་ཡིན་ན། འོ་སྙམ་ཀུན་གྱིས་ཕྱག་མཆོད་ཕྱག་མཆོད་འབུལ་དེ་འདྲས་མང་པོ་བྱེད་ཀྱི་རེད་ཟེར་གྱི་འདུག་སྟེ། དེ་ཡང་ཁོ་རང་ལ་དད་པ་བརྟན་པོ་ཡོད་པའི་སྟོབས་ཀྱིས་སངས་རྒྱས་ཀྱི་ཐུགས་རྗེ་དེར་བཅུག་པ་ཡིན་གྱི་ཟེར། འོ་དེ་ནང་བཞིན་ཀོང་པོ་བན་ཟེར་མཁན་དེ་ལ། ཁོ་རང་གི་སེམས་ཀྱི་ནང་ལ་དད་པ་དེ་དཔེ་མི་སྲིད་པའི་བརྟན་པོ། ཡིད་ཁྱེད་ཤེས་ཀྱི་དད་པ། ཡིད་ཆེས་པའི་དད་པ། དད་པ་གསུམ་གྱི་ནང་ནས། ཡིད་ཆེས་པའི་དད་པ་དེ་བརྟན་པོ་ཞེ་པོ་ཅིག་ཡོད་ཁོ་ལ། དངོས་གནས་རང་སངས་རྒྱས་དངོས་གནས་རང་རེད་བསམ་པ་ཅིག་མ་གཏོགས། འདི་རྡོ་རེད་དང་འདི་སྐུ་རེད་དང་འདི་མི་མ་རེད་དང་དེ་འདྲས་ཀྱི་སྐད་ཆ་གང་ཡང་ཡོད་མ་རེད་པ། ད་སངས་རྒྱས་དངོས་དང་ག་རང་འདི་འདྲས་མི་ཡག་པོ་ཞིག་འདུག་བསམ་ས་རེད་ཅིག་མ་གཏོགས་ཡོད་མ་རེད་པ། འོ་འདི་འདྲའི་དད་པ་བརྟན་པོ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་དེའི་སྒོ་ནས་ཐུགས་རྗེ་འཇུག་པ་རེད། ཁོ་ལ་ཐུགས་རྗེ་བྱིན་རླབས་དེ་ཞུགས་པ་རེད། གལ་ཏེ་དད་པ་མེད་པ་ནི་སངས་རྒྱས་དངོས་ཕེབས་སོང་ནས་དེ་ཕན་ཐོགས་མི་འདུག་བ་ཁ་ཤས་ལ། སངས་རྒྱས་དངོས་འགྲམ་ལ་བཞུགས་བསྡད་མཁན་ལྷས་བྱིན་བདུད་ལྷས་བྱིན་དང་དགེ་སློང་ལེགས་པའི་སྐར་མ་ལྟ་བུ་ཡིན་ནའི་ག་གེ་ཕན་ཐོགས་མི་འདུག་བ། ལམ་སང་དམྱལ་བ་ཡི་དྭགས་ལ་སྐྱེས་འགྲོ་གི་ཡོད་རེད། འོ་དེ་འདྲས་ཡོད། དད་པ་མེད་ན་སངས་རྒྱས་དངོས་བཞུགས་ནས་ཕན་ཐོགས་མི་འདུག་བ། གཞན་དུ་ས་མར་མེ་ལྷ་བཤོས། མར་མེ་དང་ལྷ་བཤོས་ལ་གསོལ་ཏེ། ད་ད་དུང་དེ་ཚིག་མ་རེད། དཔེར་ན་ཀོང་པོ་བན་ལྟ་བུ་དེ་གཡུག་བཞག་དང་། དཔེར་ན་ང་རང་བསམ་སྟངས་ལ། འདུག་ཟེར་ཡ་ཡོང་ཅིག་དེ་ལ་ཞལ་ཟས་དེ་འདྲ་ཡོད་ན་ ཞལ་ཟས་འདུག་འགྲོ། མཆོད་མེ་དེ་ལ་རྨོངས་ནས་ཅིག་ཟ་དང་། འདི་ཡག་པོ་རེད་སྡུག་ཅག་རེད། སྡུག་ཅག་ཟེར་གི་རེད་བ་དེ་ད། སྡིག་པ་རེད་འདུག་ཟེར་ག་རེ་ག་འདུག་ད་ན། ཡག་པོ་རེད་མི་འདུག་གཅིག་བྱས། གཉིས་དེ་ལྷམ་དེ་ཕུད་ནས་ཡ་ག་འདུག་བཞག་སོང་ར་དེ་སྡིག་པ་རེད་བ་དེ་ད། དགེ་བ་རེད་མི་འདུག་བ། ཡིན་ནའི་རང་གི་རྒྱུད་ལ་དད་པ་བརྟན་པོ་ཞེ་པོ་ཅིག་ཡོད་དུས་གང་ལ་དེ་ཚོ་ཡང་དགེ་བར་གྱུར་འགྲོ་ཟེར་ད། འོ་དེ་འདྲས་ད། མར་མེ་དང་ལྷ་བཤོས་ཟོས། ལྷམ་ཇོ་བོའི་སྐུ་མདུན་དུ་བཞག་པའི་ཉེས་པ་ལས་ཅི་ཡོད་ཟེར་ཏེ། ཉེས་པ་རེད་བ། སྡིག་པ་རེད་བ་ཟེར། སྡིག་པ་མ་གཏོགས་གཞན་ག་རེ་ཡོད་རེད། གང་ཡང་ཡོད་མ་རེད། ཡིན་ན་ཡང་ཟེར། དད་པའི་མཐུས་ཡོན་ཏན་དེ་ལྟར་བྱུང་བ་ཡིན་ཟེར། འོ་དད་པའི་རྒྱུ་མཚན་ལ་ལྟོས་ནས་ཡོན་ཏན་བསམ་གྱིས་མི་ཁྱབ་པ། བྱིན་རླབས་དང་ཐུགས་རྗེ་བསམ་གྱིས་མི་ཁྱབ་པ་ཞུགས་པ་རེད་ཀོང་པོ་པཎ་ལ། འོ་དེ་རེད། དེར་མ་ཟད་གནས་ལུགས་དོན་དམ་པའི་བདེན་པ་མངོན་སུམ་དུ་རྟོགས་པ་ཡང་དད་པ་ཁོ་ན་ལ་རག་ལས་ཏེ། འོ་རང་གི་རྒྱུད་ལ་དོན་དམ་གྱི་གནས་ལུགས་སྟོང་པ་ཉིད་ཀྱི་ལྟ་བ་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་མ་རྟོགས་དེ་ཡང་དད་པ་ལ་རག་ལས་ཀྱི་འདུག་ད་གསུངས་པ་རེད། དད་པ་མེད་ན་རྟོགས་ཀྱི་ཡོད་ས་མ་རེད། འོ་དེ་རེད་ད། དཔེ་མ་སྲིད་གནད་འགག་ཆེན་པོ་དེ་དང་། ཚུལ་ཁྲིམས་གཏོང་ལ་གོམས་པ་དང་། ཐོས་པས་རྒྱུད་གྲོལ་ཁྲེལ་ཡོད་ངོ་དེ། ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ། ནོར་བདུན་གྱི་ནང་ནས་དང་པོ་དེ་དད་པ་དེ་རེད་འདུག་ད། ནོར་ཐམས་ཅད་ཀྱི་ནང་ནས་ནོར་བདུན་ཡོད་རེད། འཕགས་པའི་ནོར་བདུན་ཟེར། མདོ་ལས། མདོའི་ནང་ལ་ཀྱེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་ཤཱ་རིའི་བུ་དོན་དམ་པ་ནི་དད་པས་རྟོགས་པར་བྱ་བ་ཁོ་ན་ཡིན་ནོ་གསུངས། ཤཱ་རིའི་བུ་ལ་འོ་དོན་དམ་རྟོགས་མ་རྟོགས་དེ། དོན་དམ་ཟེར་ན་གནས་ལུགས་མཐར་ཐུག་པ་སྟོང་པ་ཉིད་ཀྱི་དོན་དེ་རང་གི་རྒྱུད་ལ་རྟོགས་མ་རྟོགས་དེ་ཡང་དད་པ་ལ་རག་ལས་པ་ཁོ་ན་ཡིན་གསུངས། ཁོ་ན་ཟེར་མཁན་འདི་མ་གཏོགས་གཞན་དག་ལ་རག་ལས་ཡོད་མ་རེད་གསུངས། ཁོ་ན་ཟེར་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད་ད་ཚིག་དེ། འོ་དེ་ཙང་དད་པ་ཟེར་མཁན་དེ་བརྟན་པོ་དགོས་ཀྱི་འདུག་བ། དད་པ་ཐུན་མོང་མ་ཡིན་པ་སྐྱེས་པའི་མཐུས་བླ་མ་དཀོན་མཆོག་གི་བྱིན་རླབས་རང་རྒྱུད་ལ་ཞུགས་ནས་ཏེ། དད་པ་དཔེ་མི་སྲིད་ཤུགས་ཆེན་པོ་ཅིག་ཡོད་དུས་གང་ལ་བླ་མ་དཀོན་མཆོག་གསུམ་གྱི་བྱིན་རླབས་དང་ཐུགས་རྗེ་དེ་ཚོ་རང་གི་རྒྱུད་ལ་ཞུགས་འགྲོ་གི་རེད་ད། ཕན་པ་ཡོད་དེ། ཞུགས་ནས་ཡང་དག་པའི་རྟོགས་པ་རྒྱུད་ལ་སྐྱེ། ཡང་དག་པའི་རྟོགས་པ་སྟོང་ཉིད་ཀྱི་དོན། འོ་དེ་རང་གི་རྒྱུད་ལ་སྐྱེ་འགྲོ་གི་རེད། རང་གི་སེམས་ཀྱི་ནང་ལ་སྐྱེ་འགྲོ་གི་རེད་གསུངས་ཏེ། དད་པ་བརྟན་པོ་ཡོད་ན་རང་རྒྱུད་ལ་སྐྱེ། སྐྱེ་ཞིང་གནས་ལུགས་ཡང་དག་པའི་དོན་མཐོང་ཚེ་བླ་མ་དང་དཀོན་མཆོག་ལ་ཡིད་ཆེས་ཟེར། གནས་ལུགས་ཡང་དག་པའི་དོན་དེ་མངོན་སུམ་དུ་མཐོང་སོང་ན་ལྷ་བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་སྐྱེ་དང་སྐྱེ་དེ་ད། སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡིན་ན་ད། འོ་དེ་འདྲས་ཡོང་གི་རེད་གསུངས་ཏེ། ཕྱིར་མི་ལྡོག་པའི་དད་པ་ཐུན་མོང་མ་ཡིན་པ་སྐྱེ་བའི་གནས་ལུགས་ཀྱི་རྟོགས་པ་དང་ཡིད་ཆེས་ཀྱི་དད་པ་གཉིས། གཅིག་གྲོགས་གཅིག་གིས་བྱས་པ་ཡིན། འོ་ད་ཕྱིར་མི་ལྡོག་པའི་དད་པ་ཐུན་མོང་མ་ཡིན་པ། ཕྱིར་མི་ལྡོག་པའི་དད་པ་བརྟན་པོ། རང་གི་རྒྱུད་ལ་ཕྱིར་མི་ལྡོག་པའི་དད་པ་བརྟན་པོ་ཟེར་དུས་གང་ལ། ད་ག་ཚོད་ཅིག་བླ་མ་དེ་བླ་མ་ཡིན་ནའི་རེད། ཁྱེད་རང་དེ་ད་སངས་རྒྱས་ཡིན་ནའི་རེད། ཆོས་དཀོན་མཆོག་ག་རེ་ཡིན་ནའི་སྡུག་ཅག་ག་ཚོད་བྱས་སོང་ནའི་ཁྱེད་རང་གི་སེམས་ཀྱི་ནང་ལ་ལོག་ལྟ་རྩ་བ་ཉིད་ནས་མ་སྐྱེ་མཁན། ཕྱིར་མི་ལྡོག་པ་ཟེར་མ་ལམ་སང་ཡིད་ཐེ་ཚོམ་སྐྱེ་ཡ་དེ་འདྲའི་རྩ་བ་ཉིད་ནས་མེད་དེ་འདྲ། འོ་དེ་འདྲས་རང་གི་རྒྱུད་ལ་དད་པ་བརྟན་པོ་ཅིག་སྐྱེས་སོང་ན། སྐྱེ་བས་གནས་ལུགས་རྟོགས་པ་དང་། འོ་གནས་ལུགས་དོན་དམ་པའི་བདེན་པ་སྟོང་པ་ཉིད་ཀྱི་དོན་དེ་རང་གི་རྒྱུད་ལ་རྟོགས་འགྲོ་གི་རེད། ཡིད་ཆེས་ཀྱི་དང་བ་གཉིས་དེ་ཡིད་ཆེས་ཀྱི་དད་པ། ཡིད་ཆེས་པའི་དད་པ་གཉིས་གཅིག་གྲོགས་གཅིག་ཏུ། ཡིད་ཆེས་པའི་དད་པ་དེ་དང་གནས་ལུགས་དོན་དམ་པའི་ལྟ་བ་རྟོགས་སོང་ན། དེ་གཉིས་གཅིག་ཕན་གཅིག་གྲོགས་གཅིག་རེད། གནས་ལུགས་རྟོགས་སོང་ན་དད་པ་ཡང་དག་པ་སྐྱེ་གི་རེད། དད་པ་ཡང་དག་པ་སྐྱེས་སོང་ན་གནས་ལུགས་རྟོགས་འགྲོ་གི་རེད། དོན་དག་འདི་རེད། ཁ་སང་སྔས་མ་ང་ཚོས་ག་རེ་སྐད་ཆ་བཤད་པས། སྟོང་ཉིད་རྟོགས་སོང་ན་སྙིང་རྗེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འགྲོ་གི་རེད། སྙིང་རྗེ་རང་གི་རྒྱུད་ལ་ཤུགས་ཆེན་པོ་ཡོད་ན་སྟོང་ཉིད་རྟོགས་པ་ལ་ཕན་ཐོགས་རེད། འོ་དེ་རེད། ད་ཁོ་གཉིས་གཅིག་ཕན་གཅིག་གྲོགས་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་གཉིས་ཡོད་པ། ད་ནམ་རྒྱུན་ཆོས་ཐམས་ཅད་ཚུར་བསྡུས་པ་ཡིན་ན་ཀུན་རྫོབ་དང་དོན་དམ་གཉིས། འོ་དེ་འདྲའི་ནང་བསྡུས་ཡོང་ན་ཀུན་རྫོབ་ལ་ལྟོས་ནས་དོན་དམ་རྟོགས། དོན་དམ་ལ་ལྟོས་ནས་ཀུན་རྫོབ་རྟོགས། ཐ་སྙད་ལ་ནི་མ་བརྟེན་པ། དམ་པའི་དོན་ནི་རྟོགས་མི་འགྱུར་ཟེར་གྱི་འདུག་དབུ་མ་རྩ་བ་ཤེས་རབ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ན། ཐ་སྙད་ལ་ནི་མ་བརྟེན་པ། དམ་པའི་དོན་ནི་རྟོགས་མི་འགྱུར། ཐ་སྙད་ཀུན་རྫོབ་བདེན་པ་ལ་མ་ལྟོས་པའི་དོན་དམ་བདེན་པ་རྟོགས་རྒྱུ་མེད་ཟེར། ཀུན་རྫོབ་བདེན་པ་ལ་ལྟོས་དགོས། འོ་དེ་ཡིན་ཙང་གཅིག་ཕན་གཅིག་གྲོགས་ཤིག་འདུག་ཨ། འོ་གཅིག་ཕན་གཅིག་གྲོགས་ཀྱིས་བྱས་པ་ཡིན་ཏེ། སྔོན་དྭགས་པོ་རིན་པོ་ཆེ། རིན་པོ་ཆེ་འཇོན་མཁར། དྭགས་པོ་རིན་པོ་ཆེ་འཇོན་མཁར། རྗེ་བཙུན་ལ་ཚོགས་པ་སྐྱོང་བའི་དུས་ནམ་ཞིག་ཞུས་པས། འོ་དྭགས་པོ་རིན་པོ་ཆེ་ད་འདི་ངས་ཁ་སང་སྔས་མ་ནས་ཐེངས་མང་པོ་ལབ་ཡོད། དྭགས་པོ་རིན་པོ་ཆེ་ཟེར་མཁན་དེ་སུ་རེད་ཟེར་ན། དྭགས་པོ་ལྷ་རྗེ། ཡང་ན་ག་རེ་རས་ཆུང་པ་ཟེར་མཁན་དེ། མི་ལ་རས་པའི་གི་སློབ་མའི་ནང་ནས་ཉི་མ་དང་ཟླ་བ་ལྟ་བུ་དེ་དྭགས་པོ་ལྷ་རྗེ་དང་རས་ཆུང་པ་གཉིས་རེད་དེ། ད་དྭགས་པོ་ལྷ་རྗེ་དེ་བསམ་གྱིས་མི་ཁྱབ་པ་དེ་འདྲ། ཀམ་ཚང་བཀའ་བརྒྱུད་ཟེར་འདུག་བ་དེ། ཀམ་ཚང་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད་སོགས་མང་ཆེ་བ་དེ་ཚོ་ཚང་མ་ཁུངས་གཏུགས་ས་རེད། དྭགས་པོ་ལྷ་རྗེ་ནས་མར་བརྒྱུད་ཡོང་བ་རེད། འོ་དེ་འདྲས་ད་རྩ་ཆེན་པོ་བླ་མ་ཞེ་པོ་ཅིག་རེད། མི་ལ་རས་པའི་གི་སློབ་མ་ཡོད་ན་མེད་ན་རེད། དྭགས་པོ་ལྷ་རྗེ་དེ། འོ་དེ་དྭགས་པོ་ལྷ་རྗེ་གི་ མི་ལ་རས་པ་དེ་ཁོ་རང་རྩ་བའི་བླ་མ་ཡིན་དུས་གང་ལ་ཉི་མ་གཅིག་དྭགས་པོ་ལྷ་རྗེ་ཡང་ཁོ་རང་རྩ་བའི་བླ་མ་མི་ལ་རས་པའི་སྐུ་མདུན་ལ་འབྱོར་བ་རེད། དེ་འབྱོར་མ་ཐག་ཏུ་ག་རེ་ཟེར་མི་ལ་རས་པ་དྭགས་པོ་རིན་པོ་ཆེ་བྱོན་ཁར། དྭགས་པོ་རིན་པོ་ཆེ་བྱོན་ཁར་རྗེ་བཙུན་ལ་ཚོགས་པ་སྐྱོང་བའི་དུས་ནམ་ཞེས་ཞུས་པས། ད་རྗེ་བཙུན་རིན་པོ་ཆེ་ཚོས་རྗེ་མི་ལ་རས་པའི་སྐུ་མདུན་ལ་འདུག་སླེབས་སོང་ན་དེ་ནི་དྭགས་པོ་ལྷ་རྗེས་ཡར་ཞུས་པ་རེད། ཨོ། ང་ད་ཆོས་ཞེ་པོ་སྦྱངས་པ་ཡིན་གསུང་གི་ཡོད་རེད། ད་ཁོང་གིས་ཏོག་ཙམ་ཐུགས་བསྐྱེད་ཏོག་ཙམ་ཡོད་རེད། དེ་དུས་གང་ལ་ད་དུང་མི་ལ་རས་པ་གི་མཐར་ཐུག་གི་ལྟ་བ་དེ་མན་ངག་དེ་ཚོ་གནང་ཡོད་མ་རེད། དཔེ་མ་སྲིད་མཁས་པ་གྲུབ་པ་ཐོབ་ཚོ་མཁས་གྲུབ་གཉིས་ལྡན་གྱི་བླ་མ་རེད། རེད། ད་ཁོང་ཏོག་ཙམ་ཐུགས་བསྐྱེད་ཡོད་དུས་ང་རྒྱལ་ཡོད་དུས་གང་། དེ་ཁོང་གིས་གསུངས་པ་རེད། མི་ལ་རས་པའི་སྐུ་མདུན་བྱོན། ད་ང་ཆོས་ནི་ཞུས་ཚར། དེ་ནས་ད་སྒྲུབ་པ་ཉམས་ལེན་ནི་བྱས་ཚར་བ་ཡིན། ད་ཚང་མ་ཚར་སོང་། ད་སློབ་མ་མང་པོ་ཚུར་བསྡུ། ཆོས་བཤད། དབང་བསྐུར། དེ་ནས་ཚོགས་པ་མང་པོ་བསྐྱངས་བྱས་དུས་ཚོད་དེ་ག་དུས་སླེབས་ཀྱི་རེད་ཞུས་པ་རེད། ད་ང་རྒྱལ་ཡོད་པའི་རྟགས་རེད། འདི་ཞུས་དུས་གང་ལ་མི་ལ་རས་པས་ག་རེ་གསུངས། ཇི་ཞིག་ན། ད་འོ་ད་ཚོགས་པ་སྐྱོང་བའི་དུས་ཚོད་འདི་ག་དུས་རེད་ཟེར་དུས་གང་ལ། ཇི་ཞིག་ན་ད་ལྟ། ད་ལྟ་དང་མི་འདྲ་བའི་སེམས་ཀྱི་ངོ་བོ་ལྷག་གིས་མཐོང་བའི་རྟོགས་པ་ཞིག་རྒྱུད་ལ་སྐྱེ་བའི་སྐབས་ལ་དེ་ནི་ཁྱེད་རང་ཚོགས་པ་སྐྱོང་བའི་དུས་ཚོད་རེད། ད་ལྟ་དང་མི་འདྲ་བ། ད་ལྟ་ཁྱོད་རང་ང་ཚོགས་པ་བསྐྱང་གི་ཡས་བྱེད་ཀྱི་མས་བྱེད་ཀྱི་དེ་ནི་ང་རྒྱལ་དེ་ང་ཤེས་ཀྱི་དེ་འདྲ་བྱེད་ཀྱི་ཡོད་མདོག་མདོག་རེད་ཅེས་ཁྱོད་རང་བསམ་བློ་འཁོར་གྱི་ཡོད་རེད་བ་གསུང་དགོས་རེད། ད་དོན་དག་འདི་རེད། འོ་ད་ལྟ་དང་མི་འདྲ་བའི་སེམས་ཀྱི་ངོ་བོ་ལྷག་གིས་མཐོང་བ། སེམས་ཀྱི་ངོ་བོ། སེམས་ཀྱི་ངོ་བོ་ཟེར་ན་སེམས་ཀྱི་རང་བཞིན། འོ་འོད་གསལ་བའི་ཆ། འོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་འདི་ནང་ལ་ཡོད་རེད། འདི་མངོན་སུམ་དུ་རང་གི་རྒྱུད་ལ་ཁྲ་ལམ་རྟོགས་པའི་སྐབས་ཙམ་ལ་དེ་ཁྱོད་རང་ད་ཚོགས་པ་སྐྱོང་ན་འགྲིག་རེད་གསུངས། གཅིག་བྱས། གཉིས་ནི། དེའི་དུས་སུ་ཟེར་བ་དེ་འདྲའི་དེ་གནས་ལུགས་ཀྱི་ལྟ་བ་མངོན་སུམ་དུ་རྟོགས། དེ་སྔ་མ་མཐོང་བ་གསར་དུ་མཐོང་རྒྱུ་ཡོད་རེད་མཁན། འོ་དེ་སྐབས་སུ་དུས་སུ་ཕ་རྒན་ང་ལ་ཡང་སངས་རྒྱས་དངོས་སུ་མཐོང་བའི་དད་པ་བརྟན་པོ་སྐྱེ་བ་ཡིན་པས་དེ་དུས་ཚོགས་པ་སྐྱོང་གསུངས། འོ་ཕ་རྒན་ང་ཟེར་ད་མི་ལ་རས་པ་ལ་གསུང་གི་ཡོད་རེད། ད་ང་ནི་རྒད་པོ་རེད་བ། ད་དེ་མི་ལ་རས་པ་དཔེ་སྐུ་གཟུགས་དེ་ཚོ་མདོག་སྐྱོ་བོ་ཡོད་རེད། སྔོ་ཐིང་ཐིང་ནག་རིལ་རིལ་ཅིག་ཡོད་རེད། འོ་དེ་འདྲ་ཡོད་དུས་གང་ད་ཕ་རྒན་དེ་སྐྱོ་བོ་ཞིག་འདུག་བ། འོ་དེ་ལ་སངས་རྒྱས་དངོས་རྡོ་རྗེ་འཆང་མངོན་སུམ་དུ་སངས་རྒྱས་མངོན་སུམ་དུ་རེད་བསམ་པའི་དད་པ་བརྟན་པོ་ག་དུས་སྐྱེས་སོང་ནས་འོ་དེའི་རྗེས་ལ་དེ་ནི་ཁྱོད་རང་ཚོགས་པ་བསྐྱང་ཆོག་གི་རེད་གསུངས། ཚོགས་པ་བསྐྱང་བའི་དུས་ཚོད་དེ་འོ་དེ་དུས་རེད་གསུངས། འོ་ད་འདི་འདྲ་ཡོད་རེད་ད། དེས་ན་ས་བླ་མ་དང་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་རང་རྒྱུད་ལ་འཇུག་པ་ནི་མོས་གུས་དང་དད་པ་ཁོ་ན་ལ་རག་ལས་ཏེ། འོ་ད་ལྟ་བླ་མ་དཀོན་མཆོག་གསུམ་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པ་དེ་དག་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་དངོས་གྲུབ་དེ་ཚོ་རང་གི་རྒྱུད་ལ་རྟོགས་མ་རྟོགས་དེ་ཡང་དད་པ་བརྟན་པོ་ཅིག་དང་མོས་གུས་ཡག་པོ་ཅིག་ཡོད་ན་མ་གཏོགས་རང་གི་རྒྱུད་ལ་བྱིན་རླབས་འཇུག་གི་མ་རེད། དངོས་གྲུབ་ཐོབ་ཀྱི་མ་རེད། འོ་ཡ་ཐུགས་རྗེ་འཇུག་གི་མ་རེད། ཐུགས་རྗེ་དང་བྱིན་རླབས་དངོས་གྲུབ་དེ་ཚོ་ཡོང་ཡས་ཀྱི་ཐབས་ཤེས་ལ། ཡིན་གཅིག་མིན་གཅིག་ཁྱེད་རང་གི་བླ་མ་དང་དཀོན་མཆོག་དེ་ཚོ་ཐམས་ཅད་ལ་དད་པ་བརྟན་པོ་མོས་གུས་ཡང་དག་པ་ཅིག་དགོས་ཀྱི་རེད་གསུངས་པ་དང་། དེ་ལ་རག་ལས་པ་རེད་གསུངས། ད་དེ་མེད་ན་ཡོང་ཡས་ཡོད་མ་རེད་གསུངས། སྔོན་ཇོ་བོ་ལ་གཅིག་ལ་སློབ་མ་ཞིག་གིས་མཚན་ནས་བོས་ཏེ། ཨོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་གང་། དེ་དུས་གང་ལ་ཁོ་རང་གི་སློབ་མ་ཞིག་གིས་ཇོ་བོ་རིན་པོ་ཆེའི་མཚན་བོས་ན་ཇོ་བོ་རིན་པོ་ཆེ་ཟེར་ཡ་སྐད་བོས་རེད་ཡ། ཇོ་བོ་བྱིན་རླབས་ཤིག་ཞུ། ཞུས་པས། ཇོ་བོ་རིན་པོ་ཆེ་ལ་ཞུས་ལམ་སང་ཡ་བླ་མ་ཁོ་རང་གི་སློབ་ཕྲུག་ཅིག་ཡར་བཅར་ནས་ཇོ་བོ་རིན་པོ་ཆེ་ང་ལ་བྱིན་རླབས་ཅིག་གནང་རོགས་གནང་ཞུས་པ་རེད་ཟེར། ད་ཟེར་ཡ་ད་བྱིན་རླབས་ཟེར་ཡ། ད་ང་ཚོ་བླ་མ་སྐུ་མདུན་བཅར་དུས་གང་ལ་བྱིན་རླབས་ཞུ་དགོས་འགྲོ་གི་ཡོད་རེད་བ། འོ་ད་ག་དུས་ནས་བླ་མ་ལ་ང་ལ་བྱིན་རླབས་ཅིག་ཞུ་རོགས་གནང་ཟེར་དུས་གང་ལ་བྱིན་རླབས་དེ་ག་རེ་མཐོང་གི་ཡོད་རེད། གསུང་བཏུས་དེ་དང་། བདུད་རྩི་མཆོད་མེ་དེ། དེ་འདྲ་ཞིག་ལ་མཐོང་གི་ཡོད་རེད། ད་འདི་རེད་མི་འདུག་ད་དེ་གར་ག་འདུག་དེ་ན། ད་དེ་ཚོ་འདི་འདྲས་འདི་ཚོ་ཞུས་པ་དེ་ཡང་། རང་ལ་དད་པ་ཡོད་ན་བྱིན་རླབས་འཇུག་གི་རེད། རང་ལ་མོས་གུས་ཡོད་ན་བྱིན་རླབས་འཇུག་གི་རེད། རང་ལ་མོས་གུས་མེད་ན་དེ་ཚོ་ཡང་ཕན་ཐོགས་མ་རེད། འོ་དེ་ཡིན་ཙང་བླ་མ་ལ་ནུས་པ་མེད་ཟེར་གི་ཡོད་མ་རེད་དེ། བླ་མ་སངས་རྒྱས་དངོས་རེད། ཡིན་ནའི་དེ་བྱིན་རླབས་འཇུག་ཐུགས་རྗེ་འཇུག་མ་འཇུག་དེ་སོ་སོ་ལ་རག་ལས་ཀྱི་འདུག་ཨ། དད་པ་བརྟན་པོ་ཅིག་མོས་གུས་ཅིག་ཡོད་དགོས་ཀྱི་འདུག་ཨ། དེ་ཙང་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་སློབ་ཕྲུག་ཅིག་བྱོན། ཇོ་བོ་རིན་པོ་ཆེ་ང་ལ་བྱིན་རླབས་ཅིག་གནང་རོགས་གནང་ཞུས་དུས་གང་ལ། ཇོ་བོ་རིན་པོ་ཆེ་ག་རེ་ལན་བསྐྱོན་པ་རེད། བུ་ལྷོད་པོ་མོས་གུས་ཤིག་ཞུ་གསུངས། ཞུ་དང་གསུངས། བུ་ལྷོད་པོ་ཟེར་ན་ཨ་ཙི་དེ་འདྲའི་ཚ་གི་ཚི་གི་མ་བྱེད། ལྷོད་ལྷོད་བྱས་བསྡད། ང་ལ་མོས་གུས་ཤིག་བྱེད་དང་གསུངས། བྱིན་རླབས་འཇུག་གི་རེད་གསུངས། དེ་ད་ང་ལ་མོས་གུས་ཤིག་བྱེད་དང་གསུངས། དེ་ད་གནང་མ་སོང་ཨ། རྡོག་རྡོག་དེ་ནི། ཟ་ཡས་བཏུང་ཡས་བཏང་ཡས་དེ་འདྲ་གང་གནང་མ་སོང་ཨ། ཁྱེད་རང་ལ་བྱིན་རླབས་དགོས་ཀྱི་འདུག་པས་ཟེར་ན། དགོས་ཀྱི་འདུག་ཟེར་ན་མོས་གུས་ཤིག་གྱིས་དང་གསུངས། དེར་ད་དོན་དག་རྡོག་རྡོག་འདི་རེད་བ། དད་པ་བརྟན་པོ་ཞིག་དང་བྱིན་རླབས་ཡོད་རེད། དེ་ཡིན་ཙང་ད་བྱིན་རླབས་འཇུག་མ་འཇུག་དེ། བླ་མ་སྐུ་མདུན་མཇལ་ཁ་འགྲོ་དུས་གང་ལ་ཡིན་གཅིག་མིན་གཅིག་དེ་དད་པ་བརྟན་པོ་ཞིག་དང་བྱིན་རླབས་འཇུག་ཐག་ཆོད་འཇུག་རེད། དད་པ་བརྟན་པོ་དང་མོས་གུས་མེད་སོང་ན། བླ་མ་ག་ཚོད་ཅིག་ག་ཚོད་ལ་ནུས་པ་ཆེན་པོ་ཡིན་ནའི་ཕན་ཐོགས་ཡ་ཡོད་མ་རེད། སངས་རྒྱས་དངོས་ཕེབས་ནའི་ཕན་ཐོགས་མི་འདུག་བ། དེ་ནི། འོ་དེ་བླ་མ་དེ་གི་ནུས་པ་མེད་དང་བླ་མ་དེ་ཆུང་ཆུང་རེད་དང་བླ་མ་དེ་གང་མ་ཤེས་ཀྱི་རེད་པས་ཟེར་ན་དེ་འདྲའི་རྩ་བ་ཉིད་ནས་མ་རེད། ཁོང་ཐམས་ཅད་མཁྱེན་པ་རེད། རེད་དེ་སོ་སོ་ལ་སྐྱོན་ཅིག་ཡོད་རེད། དད་པ་དང་མོས་གུས་མེད་ན་བྱིན་རླབས་འཇུག་གི་མི་འདུག་ད་དེ་ཚོ་དཔེ་མན་ངག་ཆེན་པོ་རེད། ད་ཤུགས་ཆེན་པོ་འདུག་ཨ། འོ་ཆོས་བྱེད་སྟངས་དེ་འདི་ཚོ་རེད། ད་ཉམས་ལེན་ཉམས་ལེན་ཟེར་ངས་རྟག་པར་དེ་ལབ་ཡས་དེ་རེད། ཉམས་ལེན་ངོ་མ་བྱས་ན་འདི་ཚོ་རེད་དེ། དེ་འདྲའི་བྱས་ནས་དེ་བླ་མའི་སྐུ་མདུན་ལ་ཅིག་དཔེ་ལེགས་ཀྱི་འཁྲབ་དགོས་མ་རེད། སྡུག་ཅག་གི་ཞུ་དགོས་མ་རེད། ཁྱེད་རང་ལ་མོས་གུས་བརྟན་པོ་བྱས་ན་ད་ག་རང་དེ་དེར་བླ་མ་རྒྱང་འབོད་ཟེར་གྱི་འདུག་བ། བླ་མ་ཐག་རིང་པོ་ག་བ་བཞུགས་རེད། མ་ནི་མ་རྒྱ་ཏིང་དེ་བ་བཞུགས་རེད། སོ་སོ་དེ་བ་བཞུགས་ནས་སྨོན་ལམ་ཅིག་བཏབ་གི་ན་བླ་མ་མདུན་དང་མདུན་གྱི་ནམ་མཁའ་རང་བཞུགས་བཞུགས་རེད་གསུངས། བྱིན་རླབས་འཇུག་ཐག་ཆོད་འཇུག་རེད། བྱིན་རླབས་ཡོད་ན། ག་རེ་ཟེར་རེད། མོས་གུས་དང་དད་པ་ཡོད་ན། འདི་མེད་ན་མདུན་ལ་བཞུགས་ནས་ག་གེ་ཕན་ཐོགས་མ་རེད། སྐྱབས་སུ་འགྲོ་བའི་སྒོ་འབྱེད་ལྟ་བུ་ཡིན་པ་སྨད་ཐབས་མེད། ཟེར་བ་འདི་རེད་ད། འོ་དེ་ག་ལ་དེ་ཇོ་བོ་བྱིན་རླབས་ཀྱིས་ཞུ་ཞུས་པས་དེ་བུ་ལོད་པོ་མོས་གུས་གྱིས་ཤིག་མོས་གུས་ཤིག་ཞུ་དང་ཟེར། ང་ལ་མོས་གུས་ཤིག་གནང་དང་ཟེར། ང་ལ་མོས་གུས་ཤིག་བྱེད་དང་ཟེར། ག་འདྲ་ཡག་པོ་འདུག་ད། དེ་ལྟར་དད་པ་དང་མོས་གུས་ཐུན་མོང་མ་ཡིན་པ་ཞིག་གི་སྒོ་ནས་ཡིད་ཁྱེད་ཤེས་ཀྱི་བློ་གཞན་དུ་མི་འགྱུར་བ་ཞིག་རང་གི་རྒྱུད་ལ་སྐྱེ་དགོས། ཡིད་ཁྱེད་ཤེས་ཀྱི་བློ་གཞན་དུ་མ་འགྱུར་བའི་དད་པ་བརྟན་པོ་བྱེད། མོས་གུས་བརྟན་པོ་བྱེད། མོས་གུས་ཟེར་ཡ་དེ་དགའ། མོས་ཟེར་ཡ་དེ་དགའ་བ་རེད། གུས་ཟེར་ན་རེ་སི་པེག་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། དེ་ནས་སེམས་ཀྱི་ནང་ལ་དད་པ་རྩེ་གཅིག་ཏུ་སངས་རྒྱས་དངོས་རང་ཡིན་བསམ་པ་བྱེད། འགྱུར་ལྡོག་མེད་པ་བྱེད། ཁོང་གིས་ང་ལ་བཀའ་བཀྱོན་གནང་ནས་ཚེ་ང་ལ་དངོས་གྲུབ་ཅིག་གནང་སོང་བསམ་དགོས་རེད་དེ། ཁོང་གིས་ང་ལ་བྱིན་རླབས་ཅིག་དཔེར་ན་རྔན་པ་དེ་འདྲ་གནང་སོང་ན་ང་ལ་དངོས་གྲུབ་ཅིག་གནང་སོང་བསམ། གཅིག་པ་གཅིག་རྐྱང་། རྔན་པ་སྤྲད་དུས་སྒང་ལ་དགའ། བཀའ་བཀྱོན་གནང་དུས་སྒང་ལམ་སང་ཁོང་ཁྲོ་ལངས་ཀྱི་འདུག་བརྟན་པོ་བརྟན་པོ་མེད་པའི་རྟགས། བྱིན་རླབས་ག་བ་འཇུག་གི་རེད། བྱིན་རླབས་འཇུག་མཁན་ཡོད་མ་རེད་ད། སངས་རྒྱས་དངོས་ག་འདྲ་ཡིན་མིན་ང་ཚོས་ཧ་གོ་མེད་པ། མིའི་གཟུགས་སུ་སྤྲུལ་ནས་ཕེབས་ཡོང་གི་རེད། སྐབས་འགའ་ལ་ཁྱིའི་གཟུགས་སུ་སྤྲུལ་ནས་ཕེབས་ཀྱི་རེད། སེམས་ཅན་འདྲ་མ་འདྲ་སྤྲུལ་ནས་ཕེབས་ཡོང་གི་རེད། བྱིན་རླབས་ག་དུས་འཇུག་མ་འཇུག་དེ་སོ་སོའི་སེམས་ལ་རག་ལས་ཀྱི་འདུག་བ། འོ་སྒོ་ནས་ཡིད་ཁྱེད་ཤེས་ཀྱི་བློ་གཞན་དུ་མི་འགྱུར་བ་ཞིག་ནི་སྐྱབས་སུ་འགྲོ་བའི་སྒོ་འབྱེད་པ་ལྟ་བུ་ཡིན་པས་མེད་ཐབས་མེད། སྐྱབས་འགྲོ་རང་གི་རྒྱུད་ལ་སྐྱབས་སུ་སེམས་ཅན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་སྐྱབས་སུ་འགྲོ་བསམ་གྱི་འདུག་ན། སྐྱབས་འགྲོ་སྒོ་འབྱེད་མཁན་དེ་སྒོ་ཕྱེ་མཁན་ལྟ་བུ་དེ་དད་པ་རེད། དད་པ་མེད་ན་སྐྱབས་འགྲོ་སྐྱེ་གི་མ་རེད། དེར་ད། དེ་ལྟ་བུའི་ས། དེ་ལྟ་བུའི་དད་པ་དང་ལྡན་པའི་སྐྱབས་འགྲོ་དེ་ཡང་ཀུན་སློང་གི་སྒོ་ནས་དབྱེ་ན་གསུམ་སྟེ། འོ་དེ་འདྲ་དེ་འདྲ་བའི་དད་པ་བརྟན་པོ་ཡོད་དེ་ཟེར་གི་སྐྱབས་སུ་འགྲོ་ཟེར་གི་ཡུལ། འོ་སྐྱབས་སུ་འགྲོ་སྟངས་དེ་ག་འདྲས་འགྲོ་གི་ཡིན་པ་ཟེར། ཀུན་སློང་གི་སྒོ་ནས་དབྱེ་བ་གསུམ། སྐྱབས་སུ་འགྲོ་བ་དེ་ལ་ཀུན་སློང་གི་སྒོ་ནས་བསམ་བློ་བཏང་སྟངས་ཀྱི་སྒོ་ནས་དབྱེ་བ་གསུམ་བཞག་པ་རེད། ཀུན་སློང་ཟེར་ན་མོ་ཊི་ཝེ་ཤན་ཨིན་ཇི་ནང་ལ་ཡིན་ན། ད་དུང་དེ་ལས་དེ་ཟེར་ལས་སླ་བ་ནས་ཨིན་ཊེན་ཤན་ཟེར་གི་རེད། ཀུན་སློང་དེ་བསམ་པ་རྣམ་དག་ཅིག་དགོས་ཀྱི་དང་པོ་སྐྱབས་འགྲོ་ཞུ་དུས་གང་། འདི་ལྟར་དམྱལ་བ་ཡི་དྭགས་དུད་འགྲོ་སྟེ། ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་མཐོ་རིས་ལྷ་དང་མིའི་བདེ་བ་ཙམ་དོན་དུ་གཉེར་བས་སྐྱབས་སུ་འགྲོ། འོ་དེ་སྐྱབས་སུ་འགྲོ་སྟངས་ད་ཀུན་སློང་གཅིག་དེ་རེད་དེ། ཀུན་སློང་གསུམ་ཡོད་པའི་ནང་ནས་སྐྱོ་ཤོས་དེ་ད་ཐེབས་ཆག་དེ་ཀུན་སློང་དམའ་ཤོས་དེ། ག་རེ་ཡོད་རེད་ཟེར་དུས་གང་ལ་ཀུན་སློང་གཅིག་ཁ་ང་སྐྱབས་སུ་ང་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། ཡང་ན་ཀུན་རྩ་བ་གསུམ་ལ་སྐྱབས་སུ་འགྲོ་བ། ཡང་ན་སྐུ་གསུམ་ལ་སྐྱབས་སུ་འགྲོ་བ། ག་འདྲས་ཡིན་ན་ཡང་སྐྱབས་སུ་འགྲོ་དུས་གང་ལ། ཁྱེད་རང་གི་ཀུན་སློང་གཅིག་ལ་ག་རེ་ཡོད་ཟེར་ན། ཀུན་སློང་འཁྱེར་སྟངས་ཀྱི་དམའ་ཤོས་དེ་ག་རེ་རེད་ཟེར་ན། ངན་སོང་གསུམ་གྱི་སྡུག་བསྔལ། འོ་འདི་ལྟར་དམྱལ་བ་ཡི་དྭགས་དུད་འགྲོ་སྟེ། ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ཟེར། དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་དེ་ཤེས། དེ་ལ་ཞེད་སྣང་སྐྱེ། འཇིགས་སྣང་སྐྱེ། འཇིགས་སྣང་སྐྱེས་ན་ཨ་ཙི་དེ་འདྲའི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ན་ད་དཔེ་སངས་ས་རེད། དེ་ལ་དཔེ་ང་མ་གན་མ་ལྷུང་བ་ཞིག་བྱེད་ཀྱི་ཡིན། ང་སངས་རྒྱས་དང་བྱང་ཆུབ་སངས་རྒྱས་དང་ཆོས་དགེ་འདུན་དཀོན་མཆོག་གསུམ་ལ་ང་སྐྱབས་སུ་འགྲོ་གི་ཡིན་ལབ་པ་ཡིན་ན། བསམ་བློ་བཏང་སྟངས་ཧོབ་ད་ནི་ཡག་པོ་རེད། ང་ངན་སོང་གསུམ་ལ་ལྷུང་གི་མེད། ངན་སོང་གསུམ་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། དེ་ནི་ཐར་དགོས་ཀྱི་འདུག་མ་གི་སྐྱེས་ན་ད་དཔེ་མི་སྲིད་ཞེད་སྣང་ཚ་པོ་རེད་ཤག་འཇིགས་སྣང་ཚ་པོ་རེད་ཤག་ང་དེ་ནི་ཐར་དགོས་ཀྱི་འདུག་དེ་ཡིན་ཙང་ང་སྐྱབས་སུ་འགྲོ་གི་ཡིན་ལབ་ན། བསམ་བློ་བཏང་སྟངས་ད་ཡག་པོ་རེད་དེ། ནས་བསམ་བློ་བཏང་ཡས་ཀྱི་ནང་ནས་དམའ་ཤོས་ཆུང་ཤོས་དེ། ཀུན་སློང་དང་པོ་དེ་དེ་རེད་ད། སྐྲག་ནས་མཐོ་རིས་ལྷ་དང་མིའི་བདེ་བ་ཙམ་དོན་དུ་གཉེར་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་ང་སྐྱེ་བ་ལེན་གྱི་མེད། ལྷ་མིའི་ལྷ་མ་ཡིན་གྱི་གོ་འཕང་ཞིག་ཐོབ་ན་འགྲིག་དེའི་ཆེད་དུ་ང་སྐྱབས་སུ་འགྲོ་གི་ཡིན་ལབ་པ་ཡིན་ན་སྐྱབས་འགྲོ་ད་རེད། ཀུན་སློང་ཡག་པོ་ད་རེད། ཡིན་ནའི་ཀུན་སློང་ནང་ནས་ཀུན་སློང་སྐྱོ་ཤོས་དེ། ཆུང་ཤོས་དེ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཞེས་བྱ་སོ། དེ་འདྲ་བ་ལ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། ད་མིའི་བསམ་བློ་བཏང་སྟངས་ད་ཆུང་ཆུང་རེད་དེ། ད་དེ་ལས་ཀྱང་ཏོག་ཙམ་ཅིག་བསམ་བློ་རྒྱ་ཆེ་ཅིག་བསམ་བློ་བཏང་གི་ཡིན་ན། ཨོ་འཁོར་བའི་གནས་རིས་འདི་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པར་ཤེས་ནས། འཁོར་བའི་གནས་རིས་འདི་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་ད་སྡུག་བསྔལ་རང་བཞིན་ཡིན་ད་ཡིན། ལྷ་མི་ལྷ་མ་ཡིན་ཟེར་དེ་བདེ་འགྲོ་གསུམ་དེ་ཡང་སྡུག་བསྔལ་རེད་ཤག་མདོར་ན་འཁོར་བ་འགྲོ་བ་རིགས་དྲུག་གི་གནས་ག་བ་སྐྱེས་སོང་ནས་མཐོ་དམའ་ག་བ་སྐྱེས་སོང་ནས། ཨོ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཤག་སྡུག་བསྔལ་རྐྱང་རྐྱང་རེད་ཤག་སྡུག་བསྔལ་མེད་ས་ཅི་ཡང་མི་འདུག་ང་འདི་ནས་ཐར་དགོས་ཀྱི་འདུག་འདིའི་ཆེད་དུ་ང་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན། ཆོས་ལ་སྐྱབས་སུ་འགྲོ་གི་ཡིན། དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན་ལབ་པ་ཡིན་ན། དེ་བསམ་བློ་བཏང་སྟངས་ད་ཅིང་དེ་ལས་ཆེ་བ་རེད། བསམ་བློ་བཏང་སྟངས་བར་པ་དེ་རེད། སྐྱེས་བུ་འབྲིང་ཟེར་འདི་ལ། འོ་ཡ། འཁོར་བའི་གནས་རིས་འདི་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པར་ཤེས་ནས། རང་ཉིད་འཁོར་བའི་སྡུག་བསྔལ་ཐམས་ཅད་ལས་གྲོལ་བའི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཙམ་དོན་དུ་གཉེར་བ། རང་ཉིད་འཁོར་བའི་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་སྐྱེ་བ། ང་ཁམས་གསུམ་འཁོར་བ་ལ་སྐྱེ་བ་ལེན་ན་སྐྱིད་པོ་ཡོད་ས་སྐྱིད་པོ་མི་འདུག་འདི་སྡུག་བསྔལ་གྱི་རང་བཞིན་རེད་ཤག་ང་འདི་ནས་ཐར་དགོས་ཀྱི་འདུག་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ང་ཐོབ་དགོས་ཀྱི་འདུག་བསམ། ང་ཐོབ་དགོས་ཀྱི་འདུག་གཞན་སེམས་ཅན་ལ་བསམ་བཏང་གི་མི་འདུག་ད། འོ་རྒྱུ་མཚན་དེ་ཡི་ཕྱིར་འདི་སྐྱེས་བུ་འབྲིང་རེད། སོ་སོ་གཅིག་པུ་ཐར་པ་ཐོབ་ཡ་ཁམས་གསུམ་འཁོར་བ་ལས་ཐར་ཡ་བསམ་བློ་བཏང་བ། ད་ཅིང་དེ་དམྱལ་བ་ཡི་དྭགས་དུད་འགྲོ་ལས་ཐར་ནས་ལྷ་མི་ལྷ་མ་ཡིན་ལ་སྐྱེ་ཡ་བསམ་བཏང་གི་ཡོད་རེད་བ། ད་ཁམས་གསུམ་འཁོར་བ་ལ་སྐྱེ་འདི་ནས་ཐར་ནས། ཡང་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡའི་ཆེད་དུ་དེ་ང་སྐྱབས་སུ་འགྲོ་གི་ཡིན་ལབ་ན་སྐྱེས་བུ་འབྲིང་དེ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཞེས་བྱའོ། དེ་ལ་སྐྱེས་བུ་འབྲིང་གི་སྐྱབས་འགྲོ། ད་ཡག་ཤོས་དེ་འདི་རེད་ད། ད་ང་ཚོ་གི་སྐྱབས་སུ་འགྲོ་སྟངས་དེ་འདི་ཐ་མ་དེ་འདི་ན་འདི་སེམས་ལ་ཁྱེར་ནས་དེ་སྐྱབས་སུ་འགྲོ་དགོས་ཏེ། ག་རེ་ཟེར་དུས། མཐའ་མེད་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ན་གནས་པའི་སེམས་ཅན་འདི་དག་ཐམས་ཅད་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པས་མནར་བས་མཐོང་ནས་ཏེ། འོ་ད་ཁམས་གསུམ་འཁོར་བ་དེ་ལ་ནི་མཐའ་མི་འདུག་ཁམས་གསུམ་འཁོར་བ་ག་བ་ལ་འགྲོ་གི་ཡིན་ནའི་དེའི་ནང་ལ་སེམས་ཅན་མཐའ་ཡས་པ་མང་པོ་སེམས་ཅན་གྲངས་མེད་མང་པོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་འདུག་སྡུག་བསྔལ་མེད་མཁན་གྱི་ཁམས་གསུམ་འཁོར་བ་ཅི་ཡང་མི་འདུག་སེམས་ཅན་འདི་ཐམས་ཅད་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་མནར་ནས་སྡུག་བསྔལ་མང་པོ་ཞེ་པོ་ཅིག་མྱོང་གི་འདུག་བསམ་པ་དེ་རང་གིས་མངོན་སུམ་དུ་མཐོང་ཤེས་ཧ་གོ། དེ་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ་སྐྱབས་སུ་འགྲོ་ན་སྟེ། འོ་དེ་ཐམས་ཅད་དེ་སྡུག་བསྔལ་གྱི་རྒྱ་མཚོ་དེ་ནས་ཐར་ན་ཅི་མ་རུང་། དེ་དག་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རྣམ་མཁྱེན་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ན་ཅི་མ་རུང་བསམ་པའི་བློ་ཡང་ནས་ཡང་དུ་བཅོས་མ་མ་ཡིན་པ་ཞིག་རང་གི་རྒྱུད་ལ་སྐྱེ་དགོས་རེད། དེ་སྐྱེས་སོང་ན་སྐྱེས་བུ་རབ་རེད། འོ་ད་འདི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། སྡིག་སྒྲིབ་མང་པོ་ཅིག་དག་འགྲོ་གི་རེད། དེ་འདྲ་བསམ་བཏང་གི་ན། སྐྱབས་སུ་འགྲོ་བ་ཡིན་ན་ཡང་དེ་ཀུན་སློང་འདི་ཁྱེར་ནས་སྐྱབས་སུ་འགྲོ་བ་ཡིན་ན། འཕྲལ་མ་ཐག་ཏུ་ཁྱོད་རང་གིས་སྐྱེ་བ་སྔོན་མ་མང་པོ་བསགས་པའི་སྡིག་སྒྲིབ་མང་པོ་ཞིག་དག་འགྲོ་དགོས་ཀྱི་རེད། གཅིག་བྱས། གཉིས་ནས་བསོད་ནམས་ཀྱི་ཚོགས་མང་པོ་ཞིག་བསགས་འགྲོ་གི་རེད། སྐྱེ་བ་མང་པོ་བསགས་ཡས་ཀྱི་དུས་ཚོད་སྐྱེ་བ་ལེན་ནས་བསོད་ནམས་ཀྱི་ཚོགས་བསགས་ཡས་དེ་ད་རེས་སྐྱབས་སུ་འགྲོ་བ་འདིའི་སྐབས་ལ་ཁྱོད་རང་གིས་བསོད་ནམས་བསགས་འགྲོ་གི་རེད། ད་ག་ཚོད་མགྱོགས་པོ་འདུག་མྱུར་ལོས་འདིར་ད། ད་ལྟོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་འགྲོ་ནས་མྱུར་དུ་སངས་རྒྱས་གོ་འཕང་ལ་ཐོབ་ཟེར་ཏེ་འོ་འདིར་བ། བསམ་བློ་འདི་འདྲ་བཏང་ཡོང་དུས་གང་ལ། སྐྱེ་བ་མང་པོ་ཞིག་ཁྱོད་རང་གི་བསོད་ནམས་བསགས་ཡས་དེ་སྐྱེ་བ་གཅིག་ལ་བསགས་བཞག་ད་རྗེས་མ་བསགས་དགོས་ཀྱི་མ་རེད། དེ་བྱས་ཙང་ཉེ་རུ་འགྲོ་གི་ཡོད་རེད་སངས་རྒྱས་ས་ལ། འོ་ཡ་དེ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ་སྐྱབས་སུ་འགྲོ་ན་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཞེས་བྱ། དེ་ལྟར་ཀུན་སློང་རྣམ་པ་གསུམ་ལས། འོ་དེང་སང་ཀུན་སློང་མ་འདྲ་བ་བསམ་བློ་བཏང་སྟངས་རྣམ་པ་གསུམ་གྱི་སྒོ་ནས་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན་ན། དེ་ནི་སྐྱེས་བུ་རབ། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་མིང་གི་རྣམ་གྲངས་རེ་ཐོབ་ཀྱི་རེད། དེ་ཡིན་དུས་ང་ད་ད་རེས་ང་ཚོ་མི་ལུས་རིན་པོ་ཆེའི་གོ་འཕང་དེ་ཐོབ་ཡོད་རེད། མི་ལུས་ཐོབ་པར་བླ་མ་དམ་པའི་ཆོས་ཡང་མཇལ། སྐྱེས་བུ་དམ་པ་ཚོ་ཡང་མཇལ། ཆོས་ཞུ་བའི་གོ་སྐབས་ཀྱི་རག་ད་དེ་འདྲའི་སྐབས་ལ་ཁྱེད་རང་གི་སྐྱབས་སུ་འགྲོ་སྟངས་དེ་ག་འདྲའི་འགྲོ་དགོས་རེད། འདི་གསུམ་གྱི་ནང་ནས་ག་གི་བྱེད་ཀྱི་ཡིན་པ་ཟེར་ན། ད་རེས་ཀྱི་སྐབས་སུ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་རྫོགས་པའི་བྱང་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་འདོད་པའི་སྐྱེས་བུ་ཆེན་པོའི་བློ་དང་ལྡན་པའི་སྐྱབས་སུ་འགྲོ་དགོས་ཏེ་ཟེར། ད་རེས་སྐབས་འདི་ལ་སྐྱེས་བུ་ཆེན་པོ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡའི་ཆེད་དུ་སེམས་ཅན་འདི་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡའི་ཆེད་དུ་འདི་ངས་སྐྱབས་སུ་འགྲོ་དགོས་ཡོད་ཟེར། འོ་དེ་སྐྱབས་འགྲོ་འཁྱེར་སྟངས་དེ་སྐྱེས་བུ་ཆེན་པོའི་བསམ་བློ་བཏང་སྟངས་དེ་འཁྱེར་དགོས་ཀྱི་རེད། འདི་འཁྱེར་ནས་ཁྱེད་རང་གིས་སྐྱབས་སུ་འགྲོ་བ་ཡིན་ན། བསོད་ནམས་ཀྱི་ཚོགས་དེ་ཡང་དཔག་ཏུ་མེད་པ་བསགས་འགྲོ་གི་རེད། འོ་ཡ་སྡིག་སྒྲིབ་ཀྱི་མང་པོ་ཞིག་འཇོམས་འགྲོ་གི་རེད། བརླག་འགྲོ། སྡིག་པ་དག་འགྲོ། སྡིག་པ་བཤགས་པའི་མཆོག་རེད་དེ་ཚང་མ། འོ་དེ་འདྲས་ཡོང་གི་རེད། མཐོ་རིས་ལྷ་དང་མིའི་བདེ་བ་ཙམ་ནི་འཕྲལ་དུ་བདེ་བ་ལྟར་སྣང་ཡང་། མཐོ་རིས་ཀྱི་གོ་འཕང་དང་ལྷ་དང་མིའི་གོ་འཕང་ཐོབ་ཡ་དེ་ཚོ་གནས་སྐབས་དེའི་རྩ་ཆེ་སྐྱིད་པོ་རེད་མ་གཏོགས། གཏན་གྱི་བདེ་བ་མ་རེད་བ། བདེ་བ་མཐར་ཐུག་པ་དེ་མ་རེད་བ། འོ་ག་དུས་ཁྱོད་རང་ལ་སྡུག་བསྔལ་མྱོང་འགྲོ་ཡོད་མེད་ཧ་གོ་མ་རེད། དོན་དུ་སྡུག་བསྔལ་ལས་མ་འདས་ཤིང་སོ། ད་འདི་ག་ཚོད་ཡོད་པ་དེ་ཡང་སྡུག་བསྔལ་གྱི་རང་བཞིན་རེད་དེ། ལྷ་མི་ལ་སྐྱེ་བ་ལེན་པ་ཡིན་ན་དོན་དུ་སྡུག་བསྔལ་གྱི་རང་བཞིན་རེད་དེ། གནས་སྐབས་ཀྱི་ཁྱོད་རང་གི་བདེ་བ་ཙམ་མཐོང་གི་འདུག་སྟེ། དེ་ནས་དེ་ཡང་སྡུག་བསྔལ་གྱི་རང་བཞིན་རེད་གསུངས། མཐོ་རིས་ཀྱི་བདེ་འབྲས་ཟད་ནས། ད་མཐོ་རིས་ལ་སྐྱེ་བ་ལེན་པའི་སྐྱེ་བ་སྔོན་མ་སོ་སོ་གི་རྒྱུ་བདེ་བ་དགེ་བ་སྒྲུབ་ཡོང་དུས་སྒང་ལ་འབྲས་བུ་བདེ་བ་ཞིག་ཅུང་ཟད་ཅིག་མྱོང་གི་ཡོད་རེད་བ། འོ་འདི་མྱོང་བ་དེ་སྔས་མ་རྒྱུ་བསགས་བཞག་པ་དེ་ད་ལྟ་བེད་སྤྱོད་བཏང་ཡོང་དུས་སྒང་ལ་རྫོགས་འགྲོ་ཡ་ཡོད་རེད་ད། ཟད་འགྲོ་ཡ་ཡོད་རེད་ད། སོང་ན་མ་སོང་ན། ད་ཟད་པའི་ཉི་མ་དེ་དེ་མར་ལྷུང་འགྲོ་གི་རེད་གསུངས། དེང་སང་དགེ་བ་བསགས་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། བདེ་བའི་འབྲས་བུ་ཟད་ནས་སླར་ཡང་ངན་སོང་དུ་ལྷུང་བར་འགྱུར་བས། མཐོ་རིས་ཀྱི་བདེ་བ་དར་ཅིག་ཙམ་པ་དོན་དུ་གཉེར་བ་ལ་དགོས་པ་མེད། མཐོ་རིས་ཀྱི་བདེ་བ་ཅུང་ཟད་ཙམ་ཐོབ་ཡས། དར་ཅིག་ཟེར་དུས་ག་ན་ཡུད་ཙམ་ཐོབ་ཡས་དེ། དེའི་ཆེད་དུ་ཁྱོད་རང་གིས་དེ་ནི་སྐྱབས་སུ་འགྲོ་དགེ་བ་སྒྲུབ་པ་དེ་ག་གེ་ཕན་ཐོགས་མ་རེད་གསུངས། དགོས་པ་གང་ཡང་མི་འདུག་ཟེར་གི་ད། ཆུང་ཆུང་རེད་བཞག་ཟེར་བ་རེད། རང་ཉིད་གཅིག་པུ་ཞི་བདེ་མྱ་ངན་ལས་འདས་པ། ད་ང་སོ་སོ་གཅིག་པུ་དེ་ང་མྱ་ངན་ལས་འདས་པའི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པ་དེ་ཡང་ཡང་དག་པ་མ་རེད་གསུངས་ཏེ། གང་ཡིན་ཟེར་ན་འདི་ཡང་རང་དོན་རེད་དེ། གཞན་དོན་སྒྲུབ་ཐུབ་ཀྱི་མི་འདུག་བ། རང་ཉིད་གཅིག་པུ་ནི་ཞི་བདེ་མྱ་ངན་ལས་འདས་པ་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཙམ་ཐོབ་ཀྱང་། ཐོག་མ་མེད་པའི་དུས་ནས་རང་གི་ཕ་མར་གྱུར་པའི་སེམས་ཅན་མཐའ་མེད་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོར་ལྷུང་བ་རྣམས་ཀྱི་དོན་མ་བྱས་པར་གྱུར་ན་དོན་མ་བྱས་པར་གྱུར་ན་མི་རུང་བས་ཏེ། ད་དོན་དག་ག་རེ་ཟེར་གྱི་འདུག་རང་ཉིད་གཅིག་པུ་ཁམས་གསུམ་འཁོར་བ་ལས་ཐར། ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་ཡང་། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དེ་མ་གིར་སྡུག་བསྔལ་མྱངས་ནས་བསྡད་ཀྱི་འདུག་ད། ཁོང་ཚོ་མ་གིར་གཡུག་བཞག་སོ་སོ་ཡ་གིར་ཕྱིན་པ་ཡིན་ན་དེ་ཡང་ལས་ཡང་དག་པ་མ་རེད་གསུངས་ཏེ། མི་རུང་གསུངས་འདུག་དེ་ཡང་རུང་གི་མ་རེད་གསུངས་ཏེ། འོ་དེ་ཡིན་ཙང་མཐོ་རིས་ཀྱི་བདེ་བ། ག་རེ་ཟེར། རང་ཉིད་གཅིག་པུ་ཞི་བའི་མྱ་ངན་ལས་འདས་པ་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཙམ་ཐོབ་ཀྱང་། ཐོག་མ་མེད་པའི་དུས་ནས་རང་གི་ཕ་མར་གྱུར་པའི་སེམས་ཅན་འདི་ཐམས་ཅད་མཐའ་མེད་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ན་ལྷུང་ནས་བསྡད་ཤག་དེ་རྣམས་ཀྱི་དོན་མ་བྱས་པར་གྱུར་ན་མི་རུང་། ཁོང་ཚོའི་དོན་སྒྲུབ་དགོས་རེད་བ། དོན་མ་བྱས་པས་ན་དེ་ཡང་ཁྱེད་རང་གི་རུང་གི་མ་རེད་གསུངས། དེ་ཡང་ཡག་པོ་མ་རེད་གསུངས། ཁྱོད་རང་གཅིག་པུ་ཡ་གི་ཐར་པ་ཐོབ་འདོད་ན་འགྲིག་གི་མ་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའོ། ད་མདོར་ན་ཡག་ཤོས་འདི་སེམས་ཅན་འདི་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཁྱོད་རང་གིས་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་འདྲ་བའི་སྐྱབས་འགྲོ་དེ་ནི་སྐྱེས་བུ་ཆེན་པོའི་ལམ། བསོད་ནམས་ཚད་མེད་པའི་འཇུག་ངོགས་ཡིན་ཏེ། སྐྱེས་བུ་ཆེན་པོའི་ལམ་རེད། བསོད་ནམས་དཔག་ཏུ་མེད་པ་འཇུག་ངོགས་ཟེར་འགྲོ་སའི་ལམ་རེད། འཇུག་ངོགས་ཟེར་དུས་གང་ན་བསོད་ནམས་དཔག་ཏུ་མེད་པའི་འགྲོ་སའི་གི་ལམ་ཡང་དག་རེད། དེང་སང་སྐྱེས་བུ་ཆེན་པོ་བསམ་བློ་བཏང་དགོས་འདུག་བ། སྐྱེས་བུ་ཆུང་ཆུང་བསམ་བློ་བཏང་ན་ནམ་རྒྱུན་ང་ཚོ་འཇིག་རྟེན་ཁ་སྐད་ལ་ཡང་ག་རེ་ཡོད་རེད། ཁྱོད་རང་གི་དམིགས་ཡུལ་ཆུང་ཆུང་ཅིག་བཟུང་བས་ན། འོ་འབྲས་བུ་ཡང་ཆུང་ཆུང་མ་གཏོགས་ཐོབ་མ་རེད། དམིགས་ཡུལ་འབྲིང་ཅིག་བཟུང་བས་ན་འབྲས་བུ་ཡང་འབྲིང་ཅིག་མ་གཏོགས་ཐོབ་མ་རེད། དམིགས་ཡུལ་ཆེན་པོ་ཅིག་བཟུང་བས་ན་འབྲས་བུ་ཡང་ཆེན་པོ་ཐོབ་རྒྱུ་ཡོད་རེད། འོ་དེ་རེད། ཁ་སང་ག་རེ་ཁ་སང་ངེད་ཀྱི་སྒང་འདི་བ་ཅིག་ཕྱིན་སོང་ཨ། འོ་སོ་སོ་ལ། ཆོས་བྱེད་ཡོང་དུས་སྒང་ལ་ཉམས་ལེན་དེ་འདྲ་བྱེད་ཡོང་དུས་སྒང་ལ། ཁྱེད་རང་གི་བརྩོན་འགྲུས་དང་དད་པ་དེ་ཚོ་ཆུང་ཆུང་ཅིག་བྱས་པས་ན་འབྲས་བུ་ཡང་ཆུང་ཆུང་ཅིག་ཐོབ་པ་རེད། བརྩོན་འགྲུས་དང་དད་པ་དེ་ཚོ་ཤུགས་ཆེན་པོ་བྱས་ན་འབྲས་བུ་ཡང་རླབས་ཆེན་པོ་ཐོབ་པ་རེད། བརྩོན་འགྲུས་དང་དད་པ་དེ་ཚོ་བསམ་གྱིས་མི་ཁྱབ་པ་བྱས་ན་འབྲས་བུ་བསམ་གྱིས་མི་ཁྱབ་པ་ཐོབ་ཡོང་གི་རེད་གསུངས་པ་རེད། འོ་འདི་ནང་བཞིན་ད་དགོས་ཀྱི་འདུག་བ། སེམས་ཅན་ཐམས་ཅད་སྐྱེས་བུ་ཆེན་པོའི་ལམ་བསོད་ནམས་ཚད་མེད་པའི་འཇུག་ངོགས་ཡིན་པས་དེ་ལྟ་བུ་ལ་བརྟེན་དགོས་ཏེ། འོ་ད་སྐྱབས་བཅོལ་ས་ང་ཚོ་བརྟེན་དགོས་ས་དེ་དེ་ལ་བརྟེན་དགོས་ཀྱི་རེད། བསྟེན་ཟེར་མཁན་དེ་ད་དེ། བོ་ས་བཏགས་སྟ་འགྲེང་བུ་བསྟེན་ན་བསྟེན་ཡིན་ད། བླ་མ་བསྟེན། སློབ་དཔོན་བསྟེན། བླ་མ་བསྟེན། དགེ་རྒན་བསྟེན་ཟེར་མཁན་དེ་བསྟེན་འདི་རེད། སྐུ་གསུང་ཐུགས་རྟེན་ཟེར་ན་སྐུ་གསུང་ཐུགས་རྟེན་ཟེར་ན་ར་བཏགས་རྟ་འགྲེང་བུ་རྟེན་ན་རྟེན་རེད། རྟེན་དང་བརྟེན་པར་བཅས་པ་ཟེར། རྟེན་དང་ཟེར་རྟེན་འདི་རེད། བརྟེན་པར་བཅས་པ་ཟེར་འདི་བོ་ར་བཏགས་རྟ་བཏགས་ན་རྟེན་རེད། འོ་དེ་འདྲའི་ད་ཚིག་དེ་འདྲའི་འདྲ་མ་འདྲ་དེ་དག་ཆ་ག་ག་ནས་དེ་པྲོ་ནན་སི་ཨེ་ཤན་དེ་སྒྲ་དེ་གཅིག་ནང་བཞིན་ཡོང་གི་འདུག་བ། འོ་བླ་མ་བསྟེན་མ་བསྟེན་ཟེར་གྱི་འདུག་བོ་ས་བཏགས་སྟ་འགྲེང་བུ་བསྟེན་ན་འོ་ལྟ་བུ་ལ་བརྟེན་དགོས་ཏེ། རིན་ཆེན་ཕྲེང་བ་ལས། རིན་ཆེན་ཕྲེང་བ་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད་དེ། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་འདུག་སེམས་ཅན་ཁམས་ནི་ཚད་མེད་ལ། ཕན་འདོད་དེ་ནི་དེ་འདྲའོ་ཞེས་གསུངས། སེམས་ཅན་ཚད་མེད་པ་རེད། སེམས་ཅན་ཚད་མེད་པ་ཡིན་པ་སོང་ཙང་དེ་དག་ལ་ཕན་པ་འདོད་པའི་ཀུན་སློང་ཅིག་སྐྱེས་པ་ཡིན་ན། འབྲས་བུ་ཡང་དེ་ནང་བཞིན་ཐོབ་ཀྱི་རེད་གསུངས། སེམས་ཅན་ཚད་མེད་པ་རེད་བ། དེ་ལ་ཕན་པའི་གི་ཀུན་སློང་ཅིག་ཤར་བས་ན། འོ་དེ་ཡང་ཕན་པ་བསམ་གྱིས་མི་ཁྱབ་པ་རེད། འབྲས་བུ་རླབས་ཆེན་པོ་ཐོབ་ཀྱི་རེད་གསུངས། འོ་དེ་ཕན་འདོད་དེ་ནི་དེ་འདྲའོ་ཞེས་གསུངས། ད་སྐྱབས་སུ་འགྲོ་སྐྱབས་འགྲོ་ཟེར་ཡ་གི་སྐོར་དེ་ཀུན་སློང་གསུམ་པོ་དེ་འདིར་བསྟན། སྐྱོབ་པ་པོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།